ཕྱག་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་གུས་ཕྱག་འཚལ། ད་ཞེས་དེ་ནས་མཆོད་པར་བརྗོད་པའི་ཚིག་གི་མདུན་བསུས་ནས། ད་དེ་རིང་གི་སྐབས་སུ་ཡིན་ན་ངས་རྣམ་པ་ཚོ་དང་མཉམ་དུ་དེ་ནས་མ་ཎི་ཡི་གེ་དྲུག་མ་དང་འབྲེལ་བའི་ཐོག་ནས། དེ་ནས་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་འདིའི་ཐོག་ནས་དེ་ནས་བཀའ་མོལ་ཞུ་གི་ཡིན། ད་དེ་ཡིན་དུས་མ་ཎི་ཡི་གེ་དྲུག་མ་ཟེར་བ་དེ། ད་ཁ་བ་གངས་ཅན་གྱི་ལྗོངས། དེ་ནས་བོད་གངས་པ་ཅན་དང་ཕྲེང་བ་ཅན། དེ་ཡང་ད་ལྟའི་ང་ཚོ་ཡོངས་གྲགས་ཀྱི་ཅིག་བོད་པ་ཟེར་བའི་ཅིག་ས་ཁོངས་དང་ཅིག་ཆབ་སྲིད་ཀྱི་འདུ་ཤེས་འཛིན་སྟངས་དང་འབྲེལ་བའི་བོད་པ་གཅིག་པུ་མ་ཡིན་པར། མདོར་ན་དེ་ནི་རི་བོ་ཧི་མ་ལ་ཡའི་གི་དེ་གི་ལྗོངས་ཀྱི་གངས་ཅན་གྱི་དེ་གི་དེ་རི་བོའི་ཁོངས་ཀྱི་དེ་ལྟ་བུའི་ནང་པ་སངས་རྒྱས་པ་ཡོངས་རྫོགས། དེ་ཡང་དེ་གི་སྟོད་གངས་ཏི་སེ་གི་རྒྱབ་ལོགས་ནས། ད་སྔ་མོ་གི་གསུང་སྟངས་ཡིན་ན་སྨད་དེ་ནས་ནག་པོ་རྒྱ་ལ་ཐུག་པའི་བར་དུ། དེ་ཡང་གསུང་སྟངས་གཅིག་ལ་དེ་གི་སྟོད་རྫ་དུ་གཡུ་གི་གདོང་ས་ནས་སྨད་རྒྱ་མོ་ཆུ་ལ་དར་བཏགས་ས་ཡན་ཆད་ཟེར་བ་དེ་ལྟ་བུའི་ད་མདོར་ན། དགེ་འདུན་ཆོས་འཕེལ་གྱིས་རྒྱ་གར་དང་། སྟོད་ནས་རྒྱ་གར་དང་རུས་འདྲེས་ཏེ་ཡོད་པ་དང་། སྨད་ནས་རྒྱ་ནག་དང་རུས་འདྲེས་ཏེ་ཡོད་པ་རྒྱལ་རོང་ཚུན་ཆད་ཀྱི་དེ་ནས་སྦྲ་དང་ཡང་ན་ཁང་པའི་སྒང་ལ་དར་ལྕོག་བསླངས་ཡོད་པ་དེ་ཡང་བོད་པ་གི་ཐུན་མོང་མ་ཡིན་པའི་མཚོན་རྟགས་ཅིག་རེད་གསུངས་པ་དེ་རེད། ད་དེ་ལྟ་བུའི་དར་ལྕོག་དེ་ཡང་སྔ་མོ་དུས་སུ་དེ་ཤེས་ན་བཙན་པོའི་དམག་གི་རུ་དར་ཡིན་ས་རེད་བ། དེང་སང་ང་ཚོ་འབྲོག་པ་གི་དེ་རུ་བ་ལབ་དགོས་རེད་བ། རུ་དེ་སྤྱིར་བཏང་སྔ་མོ་དུས་སུ་དམག་གི་གོ་དོན་ཡིན་ས་རེད། དེ་ན་རྗེས་སུ་རིམ་གྱིས་རིམ་གྱིས་མདོར་ན་སྦྲའི་ཐོག་ལ་བསླངས་པ་དེ་མ་ཎི་ཡི་གེ་དྲུག་པའི་དར་ལྕོག་དེ་རེད། དེ་དང་མཉམ་དུ་དེ་ནི་བོད་གངས་རིའི་ལྗོངས་ཀྱི་སྐྱེ་བོ་རྣམས་ཀྱི་བསམ་བློ་གི་ནང་ལ། དེ་ནི་འཕགས་པ་སྤྱན་རས་གཟིགས་དང་མ་ཎི་ཡི་གེ་དྲུག་མ་དེ་འདུ་འབྲལ་མེད་པའི་སྒོ་ནས་གནས་བསྡད་པ་དེ་འདྲ་ཞིག་རེད། དེ་ཡིན་དུས་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཞིག་གི་ནང་ལ་འདི་འདྲ་ཞིག་ཡོད་རེད། ལྷ་གཅིག་རྒྱལ་བ་ཀུན་འདུས་སྤྱན་རས་གཟིགས། ཆོས་གཅིག་སྙིང་པོ་ཀུན་འདུས་ཡི་གེ་དྲུག་དེ་ནས་འོ་དེ་འདྲ་གསུངས་པ་རེད། དེའི་མཇུག་ལ་ད་དུང་ཕྱི་མ་དག་པའི་ཞིང་ཁམས་བདེ་ཆེན་དུ། སྐྱེ་བར་འདོད་པའི་ལྷ་སྔགས་གཅིག་ཏུ་དྲིལ་ཟེར་ནས། ཨ་ནི་བདེ་བ་ཅན་ན་སྐྱེ་དགོས་ཀྱི་ཡོད་ན། དེ་ནི་ལྷ་སྔགས་གཅིག་ཏུ་དྲིལ་བ་དེ། དེ་ནི་མགོན་པོ་འཕགས་པ་སྤྱན་རས་གཟིགས་དང་ནི་སྙིང་པོ་ཡི་གེ་དྲུག་མ་དབྱེར་མེད་པའི་སྒོ་ནས། དེ་ནི་མ་ཎི་འདོན་དགོས་རེད་གསུངས་པ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་མ་ཎི་དེ་ཅི་ཙམ་བོད་པ་རྣམས་ཀྱི་སེམས་ཁོང་ལ་གལ་ཆེན་པོ་ཡིན་པ་འདི་ཡང་ཅིག་བོད་པ་དེ་ཚོ་གི་ཅིག་བཟོས་བཞག་རྒྱུ་འདྲ་བོ་ཟེར་དགོས་རེད་བ། དེ་འདྲའི་ཞིག་དང་། བོད་པ་རང་གི་དེ་ཅིག་བསམ་བློ་གི་འགྲོ་སྟངས་ཤིག་ཨེ་ཡིན་ན་བསམ་ན་དེ་འདྲ་ཡིན་ས་མ་རེད། འདི་གི་རྩ་བའི་རྩ་བ་དེ་ད་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་དཔང་དུ་བཞག་ནས། དེ་ནས་མ་ཎི་ཡི་གེ་དྲུག་མ་དེ་རྩ་ཆེན་པོ་ཡིན་པ་དེ་བོད་པ་རྣམས་ཀྱིས་ངོས་ཟིན་པ་འོ་དེ་འདྲ་ཞིག་རེད། ཁྱད་པར་དུ་ནི་དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཡིན་ན་མདོ་སྡེ་ཟ་མ་ཏོག་བཀོད་པ་ལ་སོགས་པ་ནང་ལ། དེ་ནས་མ་འོངས་པ་ན་དེ་གི་ཁ་བ་ཅན་གྱི་རྒྱལ་ཁམས་དེ་བདག་གི་དེ་གི་གདུལ་ཞིང་ཡིན་པ་དང་། དེ་འདྲ་བོ་དངོས་སུ་དེ་གི་གསུངས་ཡོད་པ་དང་། ད་བཀའ་གདམས་གླེགས་བམ་གི་ནང་ན་ཡང་རི་ཁ་བ་ཅན་གྱི་རྒྱལ་ཁམས་དེ་གནས་དེ་ན་ང་ཡི་གདུལ་བྱ་ཡོད་གསུངས་ནས། དེ་ནས་འོ་ད་ཁ་བ་ཅན་གྱི་རྒྱལ་ཁམས་འདི། དེ་ནས་མ་འོངས་པ་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དེ་མདོ་རྒྱུད་དམ་ཆོས་མང་པོ་གི་ནང་ལ་ལུང་གིས་ཡང་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་། ཁྱད་པར་དུ་དེ་ནས་རྒྱུད་ཀྱི་དབང་དུ་བཏང་ན་ཐུགས་རྗེ་ཆེན་པོ་རྩ་རྒྱུད་པདྨའི་དྲ་བ་ཟེར་བ། དྲ་བ་ཟེར་བ་དེ་རེད། དེ་ནས་མདོ་གི་དབང་དུ་བཏང་ན་ཡང་ད་ཅིག་དེ་གི་མདོ་སྡེ་ཟ་མ་ཏོག་བཀོད་པ་ལ་སོགས་པ་མང་པོ་ཞིག་གི་ནང་ན་ དེ་ནས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྙིང་པོ་ཡི་གེ་དྲུག་མ་དེ་ད་ཧ་ཅང་དེ་གི་གལ་ཆེན་པོ་ཡིན་པར་གསུངས་ཡོད་རེད། དེའི་ནང་ནས་དཔེར་ན་ས་མ་ཏོག་བཀོད་པའི་མདོ་གཅིག་པོ་ཞིག་ལུང་དྲངས་པ་ཡིན་ན་འདི་འདྲ་ཞིག་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ག་དང་པོ་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཚན་བརྗོད་པ་དེ་སངས་རྒྱས་སྟོང་ཕྲག་དུ་མའི་མཚན་ནས་བརྗོད་པ་དང་ཕན་ཡོན་མཉམ་པ་དང་ནི་བསོད་ནམས་མཉམ་པ་དང་ནི་དེ་ལྟ་བུ་ཡིན། རིགས་ཀྱི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་པོ་ནི་དཀོན་པའོ། སེམས་ཅན་རྣམས་ཀྱི་ཕ་དང་མར་གྱུར་པའོ། སེམས་ཅན་ཐམས་ཅད་ལ་མི་འཇིགས་པ་སྦྱིན་པར་བྱེད་པའོ། སེམས་ཅན་ཐམས་ཅད་ལ་ལམ་སྟོན་པར་བྱེད་པའོ། སེམས་ཅན་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་དུ་གྱུར་པའོ་གསུངས་ཏེ། དེ་ལྟ་བུ་ཡིན་དུས། རིགས་ཀྱི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ནི་དེ་ལྟ་བུ་སྟེ་དེའི་མིང་འཛིན་པ་ཡང་དཀོན་ཏེ། དེ་དང་དེའི་ཡི་གེ་དྲུག་པོ་རིག་སྔགས་ཀྱི་མིང་གི་རྗེས་སུ་དྲན་ན་དེའི་ཚེ། བར་པའི་ཁུང་བུ་དེ་དག་ཏུ་སྐྱེའོ། སླར་འཁོར་བར་མི་འཁོར་རོ། དེ་ལྟ་བུ་རེད། ད་དུང་རིགས་ཀྱི་བུ། ཡི་གེ་དྲུག་པའི་སྔགས་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་སྙིང་པོ་དམ་པའོ། གང་དག་སྙིང་པོ་དམ་པ་ཞེས་པ་དེ་ནི་ཐར་པ་ཞེས་པའོ། གང་དག་ཡི་གེ་དྲུག་པའི་རིག་སྔགས་ཆེན་པོ་དེ་རྟག་ཏུ་བསྡུས་པ་ལ་བརྩོན་པའི་སེམས་ཅན་དེ་དག་ནི་བསོད་ནམས་དང་ལྡན་པ་ཡིན་ནོ། ད་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཀྱི་མདོར་ན་མདོ་སྡེ་ཟ་མ་ཏོག་བཀོད་པ་རེད། ད་སྤྱིར་བཏང་གི་མ་ཎི་ཡི་གེ་དྲུག་མའི་ཕན་ཡོན་ཡང་མང་པོ་ཡོད་རེད། ས་དགེ་བཀའ་རྙིང་མང་པོ་ཡོད་རེད། དེའི་ནང་ནས་རེད་བ། དེའི་ནང་ནས་གལ་ཆེན་པོ་ཞིག་གི་གཅིག་དེ་ག་རེ་རེད་ཟེར་ན། དཔེར་ན་ཅོ་ནེ་གྲགས་པ་བཤད་སྒྲུབ། ད་སྤྱིར་བཏང་གི་ཅོ་ནེ་གྲགས་པ་བཤད་སྒྲུབ་དེ་དེ་གི་མདོ་སྨད་ཅོ་ནེ་གི་ཡུལ་གྱི་མཁས་པ་ཆེན་པོ་ཅིག་རེད། ཁོང་གི་གསུང་དེ་ཚོའི་ནང་ན་ནམ་རྒྱུན་ང་ཚོ་ལ་ཉེ་བར་མཁོ་བ་ཁ་ཚ་དགོས་གཏུགས་ཀྱི་ཧ་ཅང་གལ་འགངས་ཆེན་པོ་ཡིན་པ། ཕན་ཐོགས་ཆེན་པོ་ཡོད་པའི་གསུང་ཡང་མང་པོ་ཡོད་རེད། དེ་འདྲ་རེད། སྤྱིར་བཏང་གི་གཞུང་བཀའ་པོད་ལྔའི་འགྲེལ་བ་ཟེར་བ་ད་སུ་ལ་ཡང་ཡོད་རེད་བ། དེ་ཡིན་ནའང་མཚམས་མཚམས་དངོས་གནས་ཀྱི་འཚོ་བ་དངོས་ཀྱི་ཁྱབ་ཁོངས་ནང་ཁ་མཁོ་ལག་མཁོ་ཡོད་པའི་དགེ་སྦྱོར་དང་ཁ་ཏོན་དང་དེ་ཚོ་གི་རྒྱབ་ལྗོངས་ཀྱི་འགྲེལ་བ་དེ་འདྲའི་མང་པོ་དགོས་ན་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་དེ་དཔེ་ཡག་པོ་ཡོད་རེད། ཁོང་གིས་མ་ཎི་ཡི་གེ་དྲུག་མ་དང་མ་ཎི་རིལ་སྒྲུབ་དང་འབྲེལ་བའི་སྒོ་ནས་མ་ཎི་ཡི་གེ་དྲུག་མའི་ཕན་ཡོན་གྱི་ཡི་གེ་ཡོད་རེད། སྔ་འགྱུར་རྙིང་མའི་ཕྱོགས་ལ་ཡང་མང་པོ་འདུག་ད་དེའི་ནང་ནས་གཙོ་བོ་གཅིག་དེ་འདྲ་བོ་ཡིན་ན་དཔེར་ན། དེ་ནི་ཤུགས་འབྱུང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་གི་ད་གསུང་། ད་ཤུགས་འབྱུང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་ཟེར་ན་ཕལ་ཆེར་ཉག་བླ་བསོད་རྒྱལ་དེ་གི་གཏེར་ཆེན་ལས་རབ་གླིང་པ་གི་ཐུགས་སྲས། དེ་འདྲའི་ཕལ་ཆེར་གསེར་རྟ་གི་བླ་མ་ཞིག་རེད་བ། ད་གསེར་རྟ་དང་དེའི་ཕྱོགས་གི་བླ་མ་ཞིག་རེད། ཤུགས་འབྱུང་ད་ལྟ་དེ་རྡོ་ཁོག་ལ་ཡོད་ས། ད་ཤུགས་འབྱུང་དང་ད་དེ་གང་ལྟར་ཡང་དེའི་བླ་མ་རེད། དེ་འདྲ་ཡིན་དུས་ཁོང་རྣམ་པའི་གསུང་གི་ནང་ལ་སྤྱིར་བཏང་གི་མ་ཎི་ཡི་གེ་དྲུག་མའི་ཕན་ཡོན་གྱི་སྐོར་གསལ་པོ་རེད། དེ་བཞིན་དུ་ད་དེ་རྒྱབ་ལྗོངས་དེ་ཕར་སོང་ན་མདོ་སྡེ་ཟ་མ་ཏོག་བཀོད་པ་ལ་སོགས་པ་དང་ཁྱད་པར་དུ་མ་ཎི་བཀའ་འབུམ་གྱི་ནང་ལ་ད་མ་ཎི་ཡི་གེ་དྲུག་མའི་འབྱུང་ཁུངས། ལོ་རྒྱུས། རྒྱབ་ལྗོངས། རྒྱུ་མཚན་རེ་རེ་ནས་གསུངས་ཡོད་རེད། ད་ཧ་ཅང་རྒྱ་ཆེན་པོ་གསུངས་ཡོད་རེད། འོ་དེ་གལ་ཆེན་པོ་གཅིག་རེད། དེ་འདི་གི་སྤྱིར་བཏང་གི་དེ་གི་ཤུགས་འབྱུང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་གི་ཁོང་གིས་དེ་གི་དེ་གསུངས་པའི་མ་ཎི་ཡི་གེ་དྲུག་མ་གི་དེ་གི་དེའི་ཕན་ཡོན་དང་འབྲེལ་བའི་ཡི་གེ་དེའི་ནང་ལ་འདི་འདྲ་ཅིག་གསུངས་འདུག་སྤྱིར་བཏང་གི་ངས་དེ་དཔེ་ཡག་པོ་ཅིག་འདུག་བསམ་སོང་། ཁོང་གིས་དཔེ་ཅིག་བཞག་འདུག་དཔེ་དེ་ག་འདྲ་རེད་ཟེར་ན། དཔེར་ན་ཆུ་དང་ཉི་མ་གི་འོད་གཉིས་ཀ་དེ་ད་དེང་སང་བཤད་སྟངས་ན་མཁའ་དབུགས་འདྲ་བོ་དེ་ད་ག་ས་ག་བ་ལ་ཡོད་རེད། མཆོག་དམན་ཚང་མས་ལོངས་སུ་སྤྱོད་གི་ཡོད་རེད། ཡིན་ན་ཡང་དེ་གསེར་དང་དངུལ་དེ་ཚོ་ནང་བཞིན་བྱས་ནས་ཁ་ཐུག་ལ་གོང་ཆེན་པོ་ཞིག་རྒྱབ་གི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཡིན་ན་ཡང་ཚང་མ་གི་ཐུན་མོང་གི་རྟེན་གཞི་ཡིན་པ་དང་དེ་མེད་དུ་མི་རུང་བ་ཞིག་ཆགས་ཡོད་རེད། གལ་ཏེ་མེད་པ་ཡིན་ན་ད་དཔེ་སུ་ཡང་འཚོ་མི་ཐུབ་པ་དེ་འདྲ་ཞིག་རེད་བ། རྒྱལ་པོའི་ཕོ་བྲང་གསེར་ཁོ་ན་གི་ཕོ་བྲང་ནང་ན་ཡོད་ན་ཆུ་མེད་ན་འཚོ་ཐུབ་གི་མ་རེད་བ། འོ་དེ་འདྲ་རེད། དཔེ་དེ་ནང་བཞིན་སྤྱིར་བཏང་གི་བཀའ་མདོ་རྒྱུད་དང་གཞུང་བཀའ་པོད་ལ་སོགས་པ་དེ་ཚོའི་རིགས་དེ་མ་ཤེས་ན་ཆོག་གི་ཡོད་རེད། མི་ཤེས་མཁན་ཡང་མང་པོ་རེད། ཡིན་ན་ཡང་མ་ཎི་ཡི་གེ་དྲུག་མའི་སྙིང་པོ་འདི་བོད་པ་ཞིག་ལ་མཚོན་ན་མི་ཤེས་མཁན་ཡང་ཡོད་མ་རེད་ལ་མ་ཤེས་པ་ཡང་ཐབས་མེད་རེད། ཁོང་གིས་དེ་འདྲའི་དཔེ་ཅིག་བཞག་སོང་། དེ་གང་རེད་ཟེར་ན་ནི་ད་ཅིག་སྤྱིར་བཏང་གི་སྐྱེ་བོ་རྣམས་ཀྱི་འཚོ་རྟེན་དུ་གྱུར་པའི་ཆུ་དང་མཁའ་རླུང་དང་ དེ་ནས་ས་ནང་བཞིན་ཅིག་དེ་ནས་དགེ་བ་དང་ཆོས་དང་། དགེ་བའི་བློ་ཚང་མ་གི་རྟེན་གཞི་དང་། དགེ་སྦྱོར་ཐམས་ཅད་ཀྱི་རྨང་གཞི་དང་། དངོས་ཡོད་ཀྱི་ཆ་ནས་ཡང་ང་ཚོ་གི་བོད་པ་རྣམས་ཀྱིས་ཟེར་ན་འདྲ། ད་དེ་ལྟ་བུའི་དེ་འཕགས་པ་སྤྱན་རས་གཟིགས་ལ་དད་པ་རྣམས་ཀྱི་ཆེས་གཞི་རྩའི་གི་དོན་དུ་འོ་དེ་དགའ་ཞེན་ཚང་མ་ཤེས་ཀྱི་དེ་རེད། ཁོང་གི་འདི་རེད། ཁོང་གི་ཡིག་ཆ་དེའི་ནང་ལ་དེ་འདྲ་ཅིག་ཡོད་རེད། བོད་དུ་སྐྱེས་པའི་མིས་ཁ་གྲགས་ཤེས་པ་ཡན་ཆད་ཀྱི་མ་ཎི་སློབ་མི་དགོས་པར་རང་རྡོལ་དུ་ཤེས་རྒྱུ་འདི་ནི། ཚེ་རབས་སྔ་མ་རྣམས་སུ་འཕགས་པ་སྤྱན་རས་གཟིགས་ལ་བརྟེན་ནས་དད་མོས་ལེགས་པོ་རྒྱུ་ཁྱད་པར་ཅན་གྱི་བསོད་ནམས་བསགས་པ་སྔོན་དུ་སོང་བའི་འབྲས་བུ་ཡིན་པས། ངས་འདི་ནང་ལ་ལུང་འདྲེན་དེ་ཚོ་མར་བསྐྱོར་དུས་ཚིག་རེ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 ་ལྷོད་ལྷོད་བྱས་ནས་བཀླག་གི་ཡོད། དེ་ཡིན་པའི་རྒྱུ་མཚན་དེ་ཅིའི་ཕྱིར་ན་ང་ཚོ་གི་རོང་ཟོམ་བརྙན་འཕྲིན་དེ་བརྒྱུད་ནས་ནང་ཆོས་ངོ་སྤྲོད་ལ་དོ་སྣང་ཡོད་མཁན་གྱི་མི་ཁ་ཤས་ཀྱིས་ཡང་གང་ཟག་ལ་མི་རྟོན་ཆོས་ལ་རྟོན་པའི་སྒོ་ནས་སྐད་ཆ་དེ་ལ་ཉན་མཁན་ཡོད་ན། ཡང་དེ་ཚོ་ལ་ཕན་ཐོགས་དགོས་རེད་བ། གསལ་པོ་ཆགས་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། དེ་རེད། དེ་འདྲ་ཡིན་དུས་གི་ད་ལྟ་ཤུགས་འཆང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་གི་གསུང་དེ་གི་ནང་ལ་དེ་ག་ཚེ་རབས་སྔ་མ་རྣམས་སུ་དེ་ང་ཚོ་འཕགས་པ་སྤྱན་རས་གཟིགས་ལ་བརྟེན་ནས་དད་མོས་ལེགས་པོ་རྒྱུ་ཁྱད་པར་ཅན་གྱི་བསོད་ནམས་དང་། སྐྱེ་བ་སྔ་མ་ཡང་འཕགས་པ་སྤྱན་རས་གཟིགས་ལ་འབྲེལ་བ་ཡོད་པ་དང་། སྐྱེ་བ་སྔ་མ་ཡང་འཕགས་པ་སྤྱན་རས་གཟིགས་ལ་དེ་སྨོན་ལམ་བཏབ་པ་དང་གསོལ་བ་འདེབས་མྱོང་བ་དང་། དེ་འདྲའི་གི་རྒྱུ་མཚན་ཅིག་ཡིན་གྱི་རེད་གསུངས། དེ་རེད། རྒྱུ་ཁྱད་པར་ཅན་གྱི་བསོད་ནམས་བསགས་པ་སྔོན་སོང་གི་འབྲས་བུ་ཡིན་པས། དཔེར་ན་གསུངས། ད་ལྟ་ཁོང་གིས་དེ་སྔ་མ་དེ་ཚོ་རང་རང་གི་རིགས་ཀྱི་ཆོས་སྐལ་དུ་ཡོད་པ་ནི་མ་ཎི་འདི་ཁོ་ན་ཡིན་རེད། ཁོང་གིས་འབྲོག་པ་སྐད་སྤྱིར་བཏང་གི་དེ་འདྲ་གསུངས་པ། མ་ཎི་ཁོ་ན་འདི་ཡིན་རེད། དཔེར་ན་ཆུ་ཐུན་མོང་གི་བཏུང་བ། མྱུ་གུ་ཐུན་མོང་གི་གོས་ཟེར་བ་ལྟར་དུ། དེ་ནས་ཆུ་འདི་ཐུན་མོང་གི་བཏུང་བྱ་དང་མྱུ་གུ་འདི་ཐུན་མོང་གི་གོས་ཡིན་པའི་གསུང་སྲོལ་ཅིག་ཡོད་ས་རེད་བ། དེ་འདྲའི་དཔེ་དེ་འདྲ་བཞག་ནས། དབུ་མ་ཕར་ཕྱིན་ལམ་རིམ་སོགས་ཤེས་མཁན་དང་མི་ཤེས་མཁན་དུ་མ་ཡོད་ན་ཡང་། མཆོག་དམན་མཁས་བླུན་སྐྱ་སེར་ཕོ་མོ་རྒན་གཞོན་ཐམས་ཅད་ཀྱིས་དེ་ག་ཐུན་མོང་དུ་ཤེས་པའི་ཆོས་གཅིག་པུ་ནི་མ་ཎི་འདི་ཡིན་པས། མ་ཎི་འདི་ཡིན་རེད། དེའི་སྔ་མ་ལ་ཁོང་གིས་དེ་ཡང་ཤེས་པ་ཙམ་གྱིས་མི་ཆོག་ད་དེ་གལ་ཆེན་པོ་རེད་བ། རེད་ཡིན་ད། མི་ཆོག་པར་ཤེས་བཞིན་ཉམས་སུ་བླངས་ནས་མ་ཎི་སྒྲུབ་པ་སྙིང་པོ་ཤེས་པ་དེ་གལ་ཆེན་པོ་ཡིན། དཔེར་ན་ལོ་ཏོག་ཡག་པོ་ཞིག་ཡོང་འདོད་ན་ནས་དང་གྲོ་ལྟ་བུའི་ས་བོན་ཡག་པོ་ཞིག་ཡོད་པ་ཁོ་ནས་མི་ཆོག་ས་བོན་དེ་ཞིང་བཟང་པོ་ཞིག་ལ་བཏབ་ནས་དེ་ནས་སོ་ནམ་ལེགས་པ་ཞིག་བྱེད་དགོས་པ་ཡིན་པ་ནི་ད་གནད་འགག་རེད། དཔེ་དེ་ནང་བཞིན་རེད་གསུངས་འདུག་བ། ད་དེ་རེད། དེ་འདྲ་ཡིན་དུས། ད་ལྟའི་མཇུག་ཏུ་ང་ཚོ་གི་ད་མ་ཎི་གི་དེ་ནས་འབྲུ་དོན། ཨོ་ཡ། དེ་ནས་མ་ཎི་ལ་ཡང་མཚམས་མཚམས་སུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་འབྲུ་དྲུག་དང་། ཡང་མཚམས་མཚམས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་བ་ལ་སོགས་པའི་འབྲུ་བདུན་ཡོད་པ། དེ་འདྲ་ཡོང་གི་ཡོད་རེད། འབྲུ་བདུན། དེ་དག་གི་རྒྱུ་མཚན་ག་རེ་ཡིན་པ། མཐར་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ལ་སོགས་པའི་རེ་རེ་གི་མཚོན་དོན་ག་རེ་ཡིན་པ། ཕན་ཡོན་ག་རེ་ཡོད་པ་ལ་སོགས་པ་དེ་རགས་རིམ་ཅིག་དེ་དེ་རིང་ང་ཚོ་གི་དེ་སྐབས་འདི་ལ་ཞུ་གི་ཡིན། འོ་དེ་འདྲ་རེད། ད་དེ་ལྟར་དུ་ཞུ་བར་བྱེད་པ་ལ་ཟེར་བ། ཐོག་མར་དེ་ནས་ངས་ག་འདྲ་ཞུ་གི་ཡོད་ཟེར་ན། ད་སྤྱིར་བཏང་གི་ང་ཚོ་གི་མ་ཎི་དེ་རྟག་པར་འདོན་གི་ཡོད་རེད་ད། འདོན་གི་ཡོད་པ་གཅིག་པུ་མ་རེད་ད། འཁོར་ལོ་བསྐོར་དུས་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། མ་ཎིའི་འཁོར་ལོ་ཟེར། མ་ཎི་མ་ཡིན་པ་ནང་ལ་ཡོད་ད་ཆོག་གི་རེད་བ། དེ་ཡིན་ན་ཡང་གཙོ་བོ་དེ་ཁོ་རང་མ་ཎིའི་འཁོར་ལོ་ལབ་གི་ཡོད་རེད། འདིའི་འཁོར་ལོ་དེ་འདྲ་བོ་ཡིན་ན་ཡང་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ནམ་རྒྱུན་ཆོས་འཁོར་གནང་རྒྱུ་དེ་མ་དཔེ་བྱས། དེ་མགར་དགོན་པ་ཟེར་ཞིག་བོད་ནང་ལ་ཡང་ད་ལྟ་ནང་ཆེན་གྱི་ཕྱོགས་ལ་འདུག་བ། ཁོང་ཚོ་ལ་ཡང་དཔེ་མི་སྲིད་པའི་དེ་འཁོར་ལོ་དེ་འདྲའི་འཐེན་འཁོར་ཟེར་ན་འདྲ་དུང་འཁོར་ཞིག་འདུག་དགོན་ནང་ལ་འཁོར་ལོ་ཞིག་དེ་འཁོར་ལོ་དེ་ལོ་རྒྱུས་ཡང་ལོ་ངོ་སྟོང་ཕྲག་ལ་ཡར་བསྡད་ཡ་ཡོད་རེད་ཟེར། ཁོང་ཚོ་ལ་རྒྱ་ཆེན་པོ་སོང་ཡ་འདུག་དེ་འདྲ་ཡིན་དུས་དེ་ཡང་མ་ཎི་འཁོར་ལོ་ཡིན་པ་དེ་འདྲ་གསུངས་འདུག་དེ་འདྲ་ཡིན་དུས་ཀྱི་གང་ལྟར་ཡང་འདི་ནི་བོད་ལ་འཁོར་ལོ་གི་ནང་ལ་བཅུག་ནས་འདྲ་རླུང་ལ་ཚ་ཚ་དུ་ད་ག་འདྲ་ཡིན་གྱི་ཡོད་ན། མདོར་ན་དེ་གི་རུས་བུ་སྒྲུབ་ཡ་རེད། ད་ད་ལྟ་ང་ཚོ་གི་ཡང་བོད་པ་ཞིག་ཡིན་ན་མ་ཎི་རུས་བུ་ཟེར་བ་དེ་ད་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ད་ཅིག་ དཔེར་ན་དེང་སང་ཡིན་ན་མ་ཎི་རིལ་སྒྲུབ་དང་ད་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལྟ་བུ་ཡིན་ན་ཁ་ཉིན་ཉེ་ཆར་རང་ལ་ཡང་ཁོང་ད་ལོ་ད་ཅིག་མ་ཎི་དེ་རིང་དུས་ཚོད་དེ་ཙམ་ཞིག་འདུག་ང་མ་ཎི་བསགས་ས་ཡོང་གི་ཡིན་གསུངས་སོང་། གང་ཟེར་ན་ཚུར་གཙུག་ལག་ཁང་ལ་ཕེབས་ནས་དང་པོ་ཉིན་དང་པོ་དབུ་བཞུགས་གནང་ཡང་བསྐྱར་ཐེངས་མ་གཅིག་ལ་དབུ་བཞུགས་གནང་ནས་ད་ང་མ་ཎི་བསགས་ས་ཡོང་གི་ཡིན། མ་ཎི་རིལ་བུ་དེ་ཚང་མ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་སྒྲུབ་པ་ལ་སོང་སྟེ་སྤྱིར་བཏང་གི་ནམ་རྒྱུན་ཡིན་ན་རྩ་བའི་ཆ་ནས་ཐེངས་མ་རེ་རེ་ལ་ཁོང་གིས་དབུ་བཞུགས་གནང་གི་ཡོད་རེད་དེ། ཡིན་ནའང་ད་ད་ལོ་འདྲ་ཡིན་ན་ཐེངས་མ་གཉིས་ལ་ཕེབས་སོང་། གཉིས་པའི་སྐབས་སུ་ཡང་ད་ང་དུས་ཚོད་དེ་ཙམ་ཅིག་འདུག་ང་མ་ཎི་བསགས་ས་ཡོང་གི་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་མ་ཎི་ཟེར་བ་དེ་ཡང་ཅིག་གཞི་རིམ་མང་ཚོགས་དང་དཀྱུས་མ་གི་ཅིག་ཆོས་ཀྱི་གནད་འགག་ཤེས་པོ་མི་ཤེས་མཁན་གྱི་ཉམས་ལེན་ཅིག་དེ་འདྲ་ཡིན་མ་རེད། དེ་རྩ་བ་ནས་མ་རེད། དེ་འདྲ་ཡིན་དུས་ཀྱི་སྔ་འགྱུར་རྙིང་མ་ལ་གཏེར་སྟོན་གཏེར་ཆེན་ཟེར་མང་པོ་ཡོད་རེད་བ། ད་གཏེར་ཆེན་ཟེར་དེ་གྲུབ་པ་མཐོན་པོ་ཐོབ་ཡོང་གི་གུ་རུ་རིན་པོ་ཆེ་དང་ཕལ་ཆེར་ཁར་ཁ་ཐུག་ལ་བཀའ་མོལ་ཞུ་ཐུབ་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཡིན་ན་དེའི་ནང་གཏེར་སྟོན་གྱི་རྒྱལ་པོ་ཟེར་བ་ཞིག་གཉིས་ཡོད་རེད། དེའི་ནང་གི་གཅིག་དེ་གཏེར་ཆེན་གུ་རུ་ཆོས་ཀྱི་དབང་ཕྱུག་རེད། ད་གུ་རུ་ཆོས་ཀྱི་དབང་ཕྱུག་གི་རྣམ་ཐར་ནང་མཇལ་བ་ན་གུ་རུ་ཆོས་ཀྱི་དབང་ཕྱུག་གི་ཁོང་གི་གཏེར་ཆོས་དེ་ཚོ་ཡག་པོ་ཡོད་པ་དང་ཁོང་ལམ་འགྲོ་རྒྱུག་པ་ཚང་མ་དེ་ཁོང་གིས་འཕགས་པ་སྤྱན་རས་གཟིགས་ལ་ཡི་དམ་དུ་བྱས་ནས་མ་ཎི་བཏོན་པའི་བཀའ་དྲིན་ཡིན་གསུངས་ཡོད་རེད། དེ་ཡོད་རེད་ད། དེ་གུ་རུ་གུ་དྲག་གི་ཆོས་འབྱུང་ལ་སོགས་པ་སྔ་འགྱུར་རྙིང་མའི་ཆོས་འབྱུང་ཆེན་པོ་དེ་ཚོ་ནང་གཟིགས་ན་ཡོད་རེད་ད། དེ་ག་རང་རེད། དེ་འདྲ་ཡིན་དུས་དངོས་གནས་ཀྱི་ད་མ་ཎི་ལས་ལྷག་པ་ཅིག་ཡོད་མ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་དེ་ག་རེ་བྱས་ནས་ཆོས་ལུགས་རིས་མེད་ཀྱི་ཁྱབ་ཁོངས་དངོས་གནས་སྐྱ་སེར་ཕོ་མོ་རྒན་གཞོན་ཅིག་ས་དགེ་བཀའ་རྙིང་གི་དབྱེ་བ་མེད་པའི་ཚང་མ་གི་ཅིག་བྱང་ཆུབ་སེམས་དཔའ་རློམ་པ། ད་ཅིག་སངས་རྒྱས་མ་གཟུགས་ལྟ་བུ་ཟེར་ན་འདྲ། གང་ལྟར་ཡང་རྒྱལ་སྲས་ཞི་བ་ལྷ་དང་གཉིས་སུ་མེད་པ་ཅིག་དེ་གསུངས་ཡང་ཡོད་རེད་བ། ཇི་ལྟར་རྒྱལ་བའི་སྲས་པོ་ཞི་བ་ལྷ། ནང་ལྟར་གྲུབ་པའི་དབང་ཕྱུག་ཤཱཀྱ་རི། གསང་བ་འཕགས་མཆོག་སྡུག་བསྔལ་རང་གྲོལ། འཇིགས་མེད་ཆོས་ཀྱི་དབང་པོར་གསོལ་བ་འདེབས་ཟེར། མི་ཚང་མས་དེ་འདྲའི་གི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་དེ་འཕགས་པ་སྤྱན་རས་གཟིགས་དང་གཉིས་སུ་མེད་པ་བརྩི་གི་ཡོད་རེད། རྒྱུ་མཚན་ག་རེ་རེད། སྐུ་ཚེ་གང་པོ་གཙོ་བོ་དེ་མ་ཎི་ལ་བརྟེན་ནས་འགྲོ་དོན་མཛད་པ་རེད། ཁོང་ཕར་རྡོ་ཁོག་དང་སྨར་ཁོག་དང་དེ་ནས་མར་ད་ལྟ་ཕལ་ཆེར་ཅིག་ག་རེ་སང་ཕན་དང་དེ་ཕྱོགས་མི་འགྲོ། ད་དེ་ནས་མར་ཕེབས་འདུག་བ། མཛོད་དགེ་དང་དེ་ནས་མར་རྒྱལ་རོང་དང་དེ་ཕྱོགས་ལ་ཕེབས་ཏེ་དེ་ནས་ས་ཆ་ཁ་ཤས་ལ་རྩ་བ་ཉིད་ནས་དེ་གི་ད་ཁོ་རང་ཅིག་རོང་ཁོག་དེ་འདྲ་ལ་ཡང་ཅིག་ཆོས་མི་དར་ས་དེ་འདྲ་ཡོད་ས་རེད། དེ་དག་ལ་ཡང་ཁོང་གིས་ད་གཙོ་བོ་དེ་མ་ཎི་བཀའ་འབུམ་དང་ནི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་མ་གི་འགྲོ་དོན་མཛད་ནས་དེ་ནི་ནམ་རྒྱུན་ཚང་མ་ལ་ད་དེ་མ་ཎི་འདོན་ཡ་ལ་སོགས་པ་དེ་འདྲའི་གི་དེ་ལ་བརྟེན་ནས་དེ་འགྲོ་བ་རྣམས་ཡར་དེ་ལམ་ཐར་པའི་ལམ་ལ་སྤྲོད་པར་མཛད་ཀྱི་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ། ད་དེ་གཅིག་པུ་མ་རེད། སྔ་མོ་ངས་དེའི་སྐོར་ལ་རྩོམ་ཡིག་ཡང་བྲིས། དཔེ་ཆ་བཞག་པ་ཡིན་ན་རྒྱལ་རོང་ན་ཁྲོ་སྐྱབས་ཐུགས་རྗེ་ཆེན་པོ་ཟེར་བ་དང་། བལ་ཡུལ་ན་ཡང་ད་ང་ཚོ་གི་དེ་གི་དེ་ཡང་ཇོ་བོ་གི་དེ་གི་ཡི་རང་ཇོ་བོ་ཟེར་བ་འདུག་ག་རེ་རེད་བ། ད་དེ་བཞིན་དུ་ནི་ད་སྐྱིད་གྲོང་གི་ཇོ་བོ་ཝ་ཏི་བཟང་པོ་ཟེར་བ་དང་། ད་གར་ཞ་གི་ཇོ་བོ་གར་ཞ་འཕགས་པ་ཟེར་བ་དང་། ག་རེ་བྱས་ནས་དེ་ལྟ་བུའི་གི་ཅིག་ས་ཆ་དང་འདྲ་མི་འདྲ་དེ་ཚོ་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཟུགས་དང་དེ་འདྲའི་སྤྲུལ་པ་གི་དེ་སྟོན་མཛད་ཀྱི་ཡོད་རེད། དེ་ང་ཚོ་གི་ཕྱོགས་གཅིག་ནས་རྡོ་སྐུ་གཅིག་རེད་དེ། ས་སྐུ་གཅིག་རེད། ཡང་ན་ཤིང་གི་སྐུ་ཞིག་རེད་དེ། ཕྱོགས་གཅིག་ནས་འདི་བཟོ་དང་སྐྱེ་བ་མཆོག་གི་སྤྲུལ་པའི་སྐུ་སྣ་ཚོགས་དུ་མ་སྣ་ཚོགས་སྐྱེ་བ་རབ་ཀྱི་ཕྲེང་བ་ནི་དུ་མའི་ཟློས་གར་སྟོན་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་དེ་ནི་བཟོ་སྤྲུལ་སྐུ་རེད། ཁྱད་པར་དུ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་ལས་བྱུང་བའི་སྤྲུལ་སྐུ་རང་ཡིན་ཙང་། སྤྱིར་བཏང་གི་སོ་སོ་གི་སྐུ་ཅིག་བཞེངས་ནས་འདི་སངས་རྒྱས་ཀྱི་བཟོ་སྤྲུལ་སྐུ་རེད་ལབ་ན་འགྲིག་འགྲིག་གི་རེད་དེ། དེ་ཙམ་མ་ཡིན་པར་དངོས་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཀྱི་བདག་རྐྱེན་ལས་བྱུང་བའི་རྒྱུ་མཚན་གྱིས། ས་གནས་དེའི་ཡུལ་མི་ཚང་མ་གི་ཡང་དེ་ལྟ་བུའི་སྐུ་དེ་ལ་ལོ་ངོ་སྟོང་ཕྲག་དང་བརྒྱ་ཕྲག་གི་རིང་ལ་ཡང་ད་ཅིག་ཐག་ཉེ་རིང་མེད་པ་ཚང་མ་གི་དད་གུས་དང་། ཡུལ་དེའི་སོ་སོ་གི་ཅིག་བསོད་ནམས་ཀྱི་ཞིང་བླ་ན་མེད་པ། རྟེན་གྱི་མཆོག་སྐྱབས་དང་སྐྱོབ་པ་ལྟ་བུ། ཡུལ་དེའི་སོ་སོ་གི་ཅིག་དེ་གི་སྐྱབས་བཅོལ་ས་དང་རྒྱབ་ཁེན་ས་ཅིག་ཆགས་ཀྱི་འདུག་བ། སྤྱན་རས་གཟིགས་ཀྱི་སྐུ་དེ་ཚོ་མ་འདྲ་བ་ཞིག་རེད་འདུག་འོ་དེ་འདྲ་རེད། ད་ད་ལྟ་ང་དེ་རྡ་རམ་ས་ལ་ན་ཡོད་པའི་དེ་གི་སྐྱིད་གྲོང་འཕགས་པ་ཝ་ཏི་བཟང་པོ་གཅིག་པུ་ལ་ཡིན་ན་བསམ་གྱིས་མི་ཁྱབ་པ་རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་དམ་གྱི་རྟེན་ཡོད་ན་མེད་ན་བྱས་ནས་ད་ལྟ་ཁོང་ཡང་ནམ་རྒྱུན་དེ་གི་འཕགས་པ་ཝ་ཏི་བཟང་པོ་གི་དཀོན་གཉེར་གཅིག་ཡིན་གསུངས་ཡོད་རེད་བ། དེ་ཡིན་དུས་དེ་ལྟ་བུ་དེ་དག་གི་རྒྱུ་མཚན་གྱི་རྒྱབ་ལྗོངས་དེ་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་དང་སྙིང་པོ་ཡི་གེ་དྲུག་མ་གཉིས་ཀ་དང་ད་ཁ་བྲལ་ཐབས་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་ང་ཚོ་གི་འཕགས་པ་འོ་རེད། དེ་གི་མ་ཎི་དེ་འདོན་དགོས་ཀྱི་ཡོད་རེད། དེ་ཡང་འདོན་ཆོས་སྒྲུབ་པ་ལས་ཀྱང་སྒྲུབ་ཚུལ་གཙོ་བོ་ཟེར། དེ་གི་མཉམ་མེད་སྒམ་པོ་པ་གིས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་གི་ཡང་ང་ཚོ་གི་མཚམས་མཚམས་དེ་འཕགས་པ་སྤྱན་རས་གཟིགས་ཀྱི་མ་ཎི་ཡི་གེ་དྲུག་མ་གི་ད་ཅིག་འདོན་སྟངས་རེད། ད་ དག་ཆ་རེད། འོ་དེའི་གི་འབྲུ་དོན་རེད། ཁྱད་པར་དུ་དེ་ཚོ་ཤེས་དགོས་ས་རེད། དེ་བཞིན་དུ་ད་ཅིག་རྡོ་གྲུབ་བསྟན་པའི་ཉི་མ་གི་ཐུགས་རྗེ་ཆེན་པོ་ཡི་གེ་དྲུག་མའི་སྐོར་ཚོགས་སྣ་ཚོགས་ཕྱོགས་གཅིག་ཏུ་བསྡེབས་པ་མཐོང་བ་དོན་ལྡན་ཟེར་བ་དེ་འདྲ་ཡང་རྡོ་གྲུབ་བསྟན་པའི་རྡོ་གྲུབ་སྐུ་ཕྲེང་གསུམ་པ་གི་ཡང་ཡོད་རེད། དེ་འདྲ་ཡིན་ན་རྣམ་པ་ཚང་མ་གི་དེང་སང་དྲ་ཐོག་རེད། མིན་ན་དཔེ་མཛོད་ཁང་དེ་ཚོ་རེད། མིན་ན་སྒེར་དེ་འདྲ་གི་ཐོག་ནས་ཡང་མ་ཎི་དང་འབྲེལ་བའི་ཡིག་ཆ་དེ་ཚོ་ཡང་རག་གི་ཡང་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་རྣམ་པ་ཚང་མ་གི་ཡིན་གཅིག་མིན་གཅིག་གི་དེ་ལ་གསན་གཟིགས་གནང་རོགས་གྱིས་ཞེས་འདི་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ཐོག་མར་ངས་འདི་ན་ཡང་སྤྱིར་བཏང་གི་སྔ་མོ་ངས་མ་ཎི་འདི་ལ་ཡི་གེ་འབྲུ་དྲུག་དང་བདུན་ཡོད་མེད་འདིའི་སྐོར་ལ་ད་ཞིང་གཤེགས་ད་ལྟ་དགེ་བཤེས་བོད་ནང་གི་ད་དེ་གི་འཇམ་རི་བློ་ཤེས་ཚང་ཁོང་གི་དེ་གི་རྩོམ་ཡིག་ཅིག་དང་འབྲེལ་བའི་ཐོག་ནས་དེ་ནས་མ་ཎི་ཡི་གེ་དྲུག་མའི་ག་རེ་ཟེར་མིང་ལ། དེ་གི་དག་ཆ་གི་དཔྱད་ལན་ཡང་དག་སྒྲོན་མ་ཟེར་བའི་དེ་འདྲའི་གི་རྩོམ་ཡིག་རིང་པོ་ཅིག་བྲིས་མྱོང་། དེའི་ནང་དུ་ཡང་བལྟས་པ་ཡིན་ན་ཡང་སྤྱིར་བཏང་གི་མ་ཎི་ཡི་གེ་འབྲུ་དྲུག་དང་འབྲུ་བདུན་དང་དེའི་ཁྱད་པར་དང་དེ་གི་ཚིག་རེ་རེ་གི་དེ་གི་དེ་དགོས་པ་རྒྱུ་མཚན་དང་གོ་དོན་དེ་ཚོ་གང་ལ་གང་འཚམ་ཅིག་གསལ་པོ་ཞུས་ཡོད། ཡི་གེ་གི་ཡང་ནམ་རྒྱུན་དེ་གི་ཡི་གེ་ཀློག་ཡག་གི་གོམས་གཤིས་ཡོང་མཁན་ཡིན་ན། ད་དེང་སང་དྲ་ཐོག་དེ་ཚོ་ནས་རྩོམ་ཡིག་དེ་ཚོ་ཡང་བཀླག་ཆོག་ཆོག་ཡོད་རེད། འོ་དེ་འདྲ་རེད། བོད་ནང་གི་འཕྲིན་སྟེགས་རེད། ཕྱི་ལོགས་ཀྱི་དཔེ་ཁ་བརྡ་འདྲ་བོ་དང་ད་འདི་རིགས་ཚང་མ་གི་སྟེང་ལ་དེ་རྩོམ་ཡིག་དེ་ཡོད་རེད། འོ་དེ་འདྲ་རེད། ད་ཡིན་ན་དེ་རིང་ང་ཚོ་ངག་ཐོག་ཟེར་ན་འདྲ་ལ་ཐད་ཀར་འདི་འདྲའི་གི་བརྙན་གྱི་བརྒྱུད་ནས་བགྲོ་གླེང་བྱེད་ཀྱི་ཡོད་དུས། དེ་འདྲའི་གི་རྩོམ་ཡིག་རང་གཞིར་བཟུང་བྱས་ནས་ང་ཚོ་ཅིག་འགྲོ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་རྩ་བའི་ཆ་ནས་ང་ཚོ་གི་འདི་གི་འོ། མ་ཎི་གི་ཡི་གེ་འབྲུ་དྲུག་འབྲུ་བདུན་གྱི་སྐོར་དུ་ད་གང་ལ་གང་འཚམ་ཅིག་དེ་གི་སྤྱིར་བཏང་གི་དེ་གི་ཞུས་ན་ཡང་ཡག་པོ་ཡོད་རེད་བསམ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འོང་དུས་དེ་གི་ཨོཾ་དེ་ལ་ད་ངས་དེ་འདྲའི་ལྟ་འོང་དུས་གི་ཨོཾ་དེ་ལ་དེ་ནི་ཨོཾ་གི་ཡི་གེ་དེ་བྲིས་ཡོང་དུས་གི་ཨོཾ་གི་ཡི་གེ་དེ་ལ་དེ་ནི་ད་འདི་གི་མགོ་ལ་འདབ་ཕྱེད་དང་འོག་གི་ཨ་ཆུང་གི་འདབ་ཕྱེད་ཟེར་བ་དེ་ཨ་གི་ན་རོ་གི་སྒང་ལ་ཟླ་བ་ཕྱེད་པ་དང་ད་ཟླ་ཚེས་དང་ཐིག་ལེ་དང་ནཱ་ད་ཟེར་ང་ཚོ་དཔེ་ཆ་གི་དེ་འདྲའི་གི་བཤད་སྟངས་ཡོད་རེད་བ། མགོ་བོ་ཟླ་ཚེས་ཟླ་ཚེས་ཐིག་ལེ་ཐིག་ལེ་ནཱ་ད་ལ་ཐིམ་ཟེར་བ་དེ་འདྲ་ཞིག་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་དེའི་ཟླ་ཕྱེད་དང་ཟླ་ཚེས་དེ་ཡོད་མེད། ཟླ་ཚེས་ཟེར་བ་ཟླ་ཚེས་ཟེར་བ་ནི་ཟླ་བ་ཡར་ཉ་བ་མ་ཡིན་པར་ཚེས་པའི་ཟླ་བ་དེ་གང་ལྟར་ཡང་ཟླ་ཕྱེད་རེད། དེ་ཟླ་ཚེས་ཡོད་མེད་དང་། འོག་ལ་ཨ་ཆུང་ཡོད་མེད་ཟེར། འོ་དེ་འདྲའི་ཅིག་གི་སྟེང་ལ་དེའི་སྐབས་སུ་བཤད་པ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ངས་རྗེས་སུ་ཕར་ལྟ་ཡོང་དུས་ཀྱི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྩ་རྒྱུད་པདྨའི་དྲ་བ། འོ་ད་དེ་པདྨའི་དྲ་བ་དེ་ཡོད་རེད། དེ་དེ་གི་ཚལ་པ་དང་སྡེ་དགེ་གི་མ་དཔེ་ཐུན་མོང་གི་ཐོག་ལ་དེ་འདྲའི་གི་ཨོཾ་ལ་ཟླ་ཚེས་དེ་ཡོད་རེད་ད་དེ། ཡིན་ན་ཡང་དེ་གི་གང་ལྟར་ཡང་དེ་གི་ཇོ་བོ་རྗེ་གི་སྒྲུབ་ཐབས་ལ་སོགས་པ་ཡང་སྒྲུབ་ཐབས་འགའ་རེའི་ནང་ན་ཟླ་ཚེས་མེད་པ་ཡང་བྲིས་ཡོད་རེད། འོ་དེ་རེད། དེ་ནས་ཡང་ཨ་ཆུང་ཡོད་རེད་པས་ཟེར་བ་དེ་ད་དེ་གནད་འགག་ཅིག་རེད་འདུག་ཨ་ཆུང་ཡོད་མེད་ཟེར་བ་དེ་སྤྱིར་བཏང་གི་སྒྲ་གི་དེ་གི་ད་སྒྲའི་བསྟན་བཅོས་གི་དེ་གི་བརྡ་སྤྲོད་གི་ཁོ་རང་གི་འགྲོ་སྟངས་གཞིར་བཟུང་བྱས་པ་ཡིན་ན་ཨ་ཆུང་དེ་ཕལ་ཆེར་མེད་པ་ཡིན་པ་འདྲ། ཡང་ན་ཡང་མན་ངག་གི་དེ་གི་སྤྱིར་བཏང་གི་སྔགས་ཟེར་བ་དེ་ལ་རིགས་གཉིས་ཡོད། གཅིག་དེ་བརྡ་སྤྲོད་ཀྱི་གཞིར་བཟུང་བྱས་ནས་སྒྲ་འབྱིན་སྟངས་དང་སྒྲ་ཡིན། གཅིག་དེ་དེ་ཡི་གེ་དེ་དང་བརྡ་དོན་རྟགས་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་པའི་ཐོག་ནས་དེ་ལྟ་བུ་ཅིག་རེད། སྤྱིར་བཏང་གི་ཡི་གེ་ཟེར་བ་དེ་ཡང་མིའི་བཟོས་རྒྱུ་རེད་བ། དེ་འདྲ་ཡིན་དུས་གི་འདི་ཡང་མཚམས་མཚམས་ལ་སྔགས་དེ་ཚོ་ལ་བརྡ་དོན་རྟགས་གསུམ་ངེས་པའི་མཚོན་པའི་རྟེན་ཟེར་འོང་གི་རེད་བ། དེ་འདྲའི་དེ་བརྡ་དང་དོན་དང་རྟགས་གསུམ་གྱི་སྟེང་ནས་དེ་ནས་དེ་བརྗོད་བྱ་གི་དོན་གྱི་གནད་བཀྲོལ་བར་བྱེད་པ། དཔེར་ན་ང་ཚོ་ད་རྒྱུད་ཀྱི་སྐབས་སུ་ཡང་ཨ་ཡ་མ་མ་ཡ་ཟེར་བ་འདྲ་འདིའི་རིགས་དེ་ཡང་དོན་གྱིས་རང་ཅིག་དེ་གི་སྤྱིར་བཏང་གི་ངེས་ཚིག་གི་སྐད་ཆ་ཙམ་མ་ཡིན་པར་དེ་ནས་གི་ཅིག་བརྡ་དོན་རྟགས་གསུམ་དང་འབྲེལ་བའི་དེ་འདྲའི་གི་ད་ལྟ་མཐའ་དྲུག་ཚུལ་བཞི་དང་འབྲེལ་བའི་སྒོ་གི་ཅིག་དེ་འདྲའི་གི་ཅིག་གསང་དོན་འབྱེད་པའི་ལྡེ་མིག་ཞིག་ཆགས་བསྡད་ཡོད། ད་དེ་ཚོ་དྲང་མོ་ཡར་ཡར་རྒྱ་ཆེར་བཏང་ནས་བཤད་ན་རྙོག་དྲ་ཆེ་རུ་འགྲོ་གི་ཡོད། ད་དེ་རིང་ང་ཚོ་གཞི་རིམ་གི་འགྲོ་སྟངས་ཅིག་ཡིན་ཙང་དེ་ཚོ་མི་དགོས་པ་ཅིག་རེད་བ། འོ་དེ་རེད། ཡིན་ན་ཡང་དེ་ནི་སྔ་འགྱུར་རྙིང་མ་གི་དཔེར་ན་ད་དེ་གི་རྒྱུད་གསང་བ་སྙིང་པོ་ཡོད་རེད་བ། དེའི་ནང་ན་དཔེར་ན་དེ་ཨ་ནི་རྣམ་སྣང་ཝ་མི་བསྐྱོད། ནཱ་རོ་རིན་ཆེན་འབྱུང་ལྡན་ཏེ། ཟླ་ཚེས་སྣང་བ་མཐའ་ཡས་ལ། ཐིག་ལེ་དོན་ཡོད་གྲུབ་པ་པོ་ཟེར་བ་ལྟ་བུའི་སྒོ་ནས་དེ་ནི་རིགས་ལྔ་མཚོན་པར་བྱེད་པའི་རེད་བ། དེ་འདྲའི་གི་སྒོ་མཚོན་བྱེད་དང་སྦྱར་ནས་མར་གསུངས་ཡོང་བ་དེ་འདྲ་ཡང་ཡོད་ས་རེད་བ། གང་ལྟར་ཡང་དེ་ནི་དཔེར་ན་ང་ཚོ་ཞིབ་ཏུ་ལྟ་ཡོང་དུས་ཀྱི་དེ་གི་ཨ་ཆུང་ཡོད་མེད་ཀྱི་ཐོག་ལ་རྒྱལ་དབང་ལྔ་པ་ལྟ་བུ་ཅིག་ལ་མཚོན་ན་དེ་ནི་བྱང་གཏེར་འགྲོ་བ་ཀུན་སྒྲོལ། ད་བྱང་གཏེར་མང་ཆེ་བ་དེ་རྒྱལ་དབང་ལྔ་པའི་ཆོག་ཁྲིགས་ཙམ་ཡིན། ད་ལྟ་ང་ཚོ་གི་ད་གཙུག་ལག་ཁང་དང་ད་ལྟ་སྐུ་སྒེར་རྣམ་རྒྱལ་གྲྭ་ཚང་གིས་གསུངས་བསྡད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གིས་གསུངས་བསྡད་པའི་ཆོ་ག་མང་པོ་ཞིག་ཁྱད་པར་དུ་རིག་འཛིན་གདུང་སྒྲུབ་ལ་སོགས་པ་དེའི་རིགས་དེ། ད་སྤྱིར་བཏང་གི་བྱང་གཏེར་ཟེར་བ་དེ་རིག་འཛིན་རྒོད་ལྡེམ་ལ་སོགས་པའི་གཏེར་བྱོན་ཡིན་པ་གང་ཞིག་ལ། དེ་ནས་རྗེས་སུ་ད་དེ་གི་བཀའ་བབས་ཀྱི་ཆོས་བདག་ཟེར་ན་འདྲ་འདྲ་གཙོ་བོ་དེ། རྗེས་སུ་དེ་གི་བྱང་གཏེར་གྱི་བསྟན་པ་སྤེལ་མཁན་གཙོ་བོའི་གྲས་གཅིག་དེ་རྒྱལ་དབང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་ཞུ་གི་ཡོད་ན་འདྲ། གང་ལྟར་ཁོང་ཡིན་དུས་ཁོང་གིས་དེའི་རིགས་དེ་ལ་ཆོག་ཁྲིགས་ཡང་མང་པོ་མཛད། ཡིག་སྣ་ཡང་མང་པོ་མཛད་ཡོད་རེད་བ། དེ་མཛད་པའི་ནང་ལ་དཔེར་ན་ཁོང་གིས་བྱང་གཏེར་འགྲོ་བ་ཀུན་སྒྲོལ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འབྲུ་དྲུག་པ་ཅན་དང་། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་གཏེར་མ་གི་ལུགས་གཙོ་བོར་བྱས་པའི་ད་དེང་སང་ཡོངས་གྲགས་བྱས་ན་དེ་གཏེར་མའི་ལུགས་ལབ་གི་ཡོད་རེད། གང་ལྟར་ཡང་དེ་ལ་དེ་གི་གཉིས་ཡོད། དེ་གི་འབྲུ་10་པ་གི་སྐབས་སུ་ཨ་ཆུང་ཡོད་པ་དང་། དེ་ནས་འབྲུ་དེ་དྲུག་པ་གི་སྐབས་སུ་ཨ་ཆུང་མེད་པ་བྲིས་ཡོད་པ་དེ་གི། དེ་ནས་ཨ་ཆུང་ཡོད་པ་དང་མེད་པ་གཉིས་དེ་ཡང་དེ་གི་ལུགས་སྲོལ་མ་འདྲ་བ་གཉིས་ཡོད་པ་དེ། ད་དེ་བརྒྱ་ཆ་100་དེ་གི་དེ་གསལ་བོ་རེད། ད་ཡིན་ན་ཡང་དཔེར་ན་འདི་ཅིག་མཐའ་གཅིག་ཏུ་དཔེར་ན་སྔ་འགྱུར་རྙིང་མ་གི་འགྲོ་སྟངས་བྱས་ན་ཨ་ཆུང་ཡོད་དགོས་ཡ་འདྲ་བོ་དེ་འདྲ་ཡིན་རེད་པས་ཟེར་ན་དེ་མ་རེད། དཔེ་ཆ་བཞག་པ་ཡིན་ན་དེ་སྔགས་གསར་མའི་རྒྱུད་དང་སྒྲུབ་ཐབས་དེ་ཚོ་ན་ཡིན་ད་ཡིན་ཏེ། སྔ་འགྱུར་རྙིང་མ་གི་དཔེར་ན་ད་དེ་གི་ཡེ་ཤེས་རྔམ་པ་གློག་གི་འཁོར་ལོའི་མདོ་ཟེར་བ་འདྲ་བོ་ད་དེ་གི་ཨ་ནུ་ཡོ་ག་གི་མདོ་གལ་ཆེན་པོ་ཞེ་པོ་ཞིག་རེད། དེ་སྨིན་གླིང་གཏེར་ཆེན་དང་འཇམ་མགོན་མི་ཕམ་རྡོ་གྲུབ་ལ་སོགས་པ་མང་པོ་གི་སྤྱིར་བཏང་གི་བྲིས་ཡོང་དུས་གི་ཡུལ་གི་སྒང་གི་ཟླ་ཚེས་ཡོད་རེད། དེ་ཡིན་ན་འོག་གི་ཨ་ཆུང་ཡོད་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ལྟར་དུ་ཕ་རོལ་འགྲོ་ན་ཟེར་ཡིན་ད། ད་དེ་གི་ཨ་ཆུང་མེད་པ། ཨ་ན་རོ་ཨོ་མ་བཞག་ཨོཾ་ཟེར་དེ་ཡིན་ན་ཡང་དེ་ཟླ་ཚེས་དེ་ཡོད་པ། ད་དེ་འདྲ་ཞིག་བྲིས་པ་ཡིན་ན་རྩ་བའི་ཆ་ནས་སྤྱི་ཐུན་མོང་གི་དབང་དུ་བཏང་ན་ད་ག་རང་སྤྱི་སྲོལ་འདྲ་བོ་ཆགས་འདུག་ལ་ལུགས་མཐུན་ཡང་ཡིན་པ་རེད་ད་ཞུ་གི་ཡོད། ད་ཡིན་ནའང་ཐུན་མོང་མ་ཡིན་པ་དེ་ཚོ་རིག་འོང་དུས་ཐུན་མོང་གི་འགྲོ་སྟངས་ཙམ་མཐོང་ནས་ཐུན་མོང་མ་ཡིན་པའི་འགྲོ་སྟངས་དེ་ཚོ་ཞུ་དག་བཏང་ནས་འགྲིག་མི་འདུག་ནོར་འདུག་ཟེར་མཁན་ཅིག་ཡོང་གི་འདུག་བ། དེ་གཅིག་དེ་སོ་སོའི་མཐོང་རྒྱ་ཆུང་བ་མཚོན་གྱི་ཡོད་རེད། གཉིས་དེ་ང་ཚོ་མོན་ཡུལ་རྡོ་གཅོད་ཀྱི་དཔེ་ཟེར་བ་ཞིག་གི་མཚམས་མཚམས་དེ་འདྲའི་ཅང་ནས་ད་དེང་སང་ཤེས་དག་པ་མང་ཆེ་བ་ལ་རྩ་བའི་ཆ་ནས་དེ་འདྲའི་སྐྱོན་ཅིག་ཡོད་རེད། སོ་སོ་གི་མཐོང་སྣང་གཞིར་བཟུང་བྱས་ནས་ཤེས་དག་བྱས་ནས་གཞི་ནས་ཕར་ནོར་འཁྲུལ་ཆེ་ཐག་ཆོད་ཅིག་བཟོ་བཞག་པ་ད་དེང་སང་དེབ་དེ་ཚོའི་ནང་ལའང་རྟག་པར་ང་ཚོ་མཐོང་གི་འདུག་ང་དེ་འདྲ་ཡོད་དུས་གང་ལྟར་ཡང་ཨ་ཆུང་ཡོད་པ་དེ་ཡང་ཁུངས་ལུང་ཡོད་པ་རེད། ན་ཁུངས་ལུང་ཡོད་པའི་རྒྱུ་མཚན་གྱིས་ཚང་མ་དེ་ལྟར་དུ་འགྲོ་དགོས་རེད་པས་ཟེར་ན་དེ་མ་རེད། ལུགས་གཉིས་ཡོད་དེ་གི་ཐུན་མོང་གི་ས་དགེ་བཀའ་རྙིང་ཐུན་མོང་གི་སྤྱི་འགྲོས་ཡིན་ན་ཨོཾ་ཨ་ཆུང་མེད་པ། འོ་དེ་འདྲ། འོ་དེ་དེ་རེད། དེ་ལ་ཡང་ད་ཁུངས་རེ་རེ་ནས་སྨོས་དགོས་ན་ད་ལྟ་ཡེ་ཤེས་རྔམ་པ་གློག་གི་འཁོར་ལོའི་མདོ་ལ་སོགས་པ་དང་། དེ་ནས་ནི་འཇམ་མགོན་མི་ཕམ་རིན་པོ་ཆེ་དང་རྫ་དཔལ་སྤྲུལ་དང་རྡོ་གྲུབ་བསྟན་པའི་ཉི་མ་ལ་སོགས་པ་མང་པོ་ཞིག་གིས་སྤྱིར་བཏང་གི་ནམ་རྒྱུན་ཨོཾ་མ་ཎི་པདྨེ་གི་ཨོཾ་བྲིས་དུས་ཨ་ཆུང་མེད་པ་བྲི་གི་ཡོད་ཙང་། འོ་དེ་ག་རང་རང་འཇགས་བྱས་ནས་འགྲོ་བསྡད་པ་དེ་འགྲིག་གི་ཡོད་རེད། འོ་དེ་འདྲ་རེད། འོ་ད་དེ་འདྲ་རེད། དེ་བཞིན་དུ་ནི་ད་ཡོད་པ་ཡང་ད་ལྟ་གོང་ལ་བཤད་པ་ཁ་ཤས་ཡོད་རེད། དེ་ཙམ་གཅིག་པུ་མ་རེད། དེ་འདྲ་ཡིན་དུས་གི་ད་དུང་རིག་འཛིན་འཇིགས་མེད་གླིང་པ་གི་དགོངས་འདུས་རྣམ་བཤད་གི་ནང་ལ་ཡང་དེ་འདྲའི་ཨ་ཆུང་ཡོད་པའི་སྐོར་བྲིས་པ་དང་། ཁོང་གི་ཐུགས་རྗེ་ཆེན་པོ་སྡུག་བསྔལ་རང་གྲོལ་གི་ནང་ལ་ཨ་ཆུང་མེད་པའི་སྐོར་བྲིས་པ་དེ་ལུགས་གཉིས་ཀ་མཐའ་ཕྱོགས་སུ་སོང་བ་ཞིག་ལ་རིག་འཛིན་འཇིགས་མེད་གླིང་པའི་གསུང་འབུམ་གི་ནང་ན་ཡང་ད་ག་རང་ཡིན་གི་ཡོད་དུས་ང་ཚོ་དེ་ལྟར་དུ་འགྲོ་དགོས་ཀྱི་ཡོད་རེད། ཡིན་ནའང་ངས་དེ་རིང་འདི་ལྟར་དུ་ཡོད་མེད་གཉིས་བཤད་དགོས་པ་དེ་ཕར་ཅིག་དེ་གི་དེ་རྙོག་དྲ་ཚར་བཏང་བ་མ་ཡིན་པར། མ་ཎི་དེ་ལ་ཁོ་རང་འོ་འདི་འདྲའི་གི་མ་འདྲ་བ་གཉིས་འདུག་བ། གཉིས་ཀ་ལ་རྒྱུ་མཚན་ཅིག་ཡོང་གི་འདུག་བ། ཡིན་ན་ཡང་ཡོངས་གྲགས་འདི་འདྲ་རེད་ཟེར་བ་དེ་ང་ཚོ་འདྲ་བོ་ཡིན་ན་འདིའི་ཕྱོགས་ལ་བསམ་བློ་ཙམ་ཡང་ཕལ་ཆེར་འཁོར་མ་མྱོང་བ་མང་པོ་ཡིན་གྱི་རེད། ཡིན་རེད། ང་ཚོ་བོད་ལ་དེ་འདྲའི་གི་གོམས་གཤིས་ཅིག་སྡུག་ཅག་ཞིག་ཡོད་རེད། སྡུག་ཅག་ལབ་ན་འགྲིག་གི་རེད། སོ་སོ་གི་མི་ཚེ་གང་བོ་སོ་སོ་གི་མིང་དེ་སོ་སོ་སྐྱེས་ནས་མཉམ་དུ་ཕལ་ཆེར་ད་སོ་སོ་གི་བསམ་ངོ་ཟིན་ནས་མིང་ཡོད་རེད་བ་དེ། ཡིན་ན་ཡང་སོ་སོ་གི་མིང་གི་དག་ཆ་དེ་བསམ་བློ་མ་བཏང་ནས། ཨ་ནི་ང་ཚོ་ལོ་30་40་ནས་རྒྱ་གར་ཡར་སླེབས་འོང་དུས་ཡང་ས་ཡིག་རྒྱབ་ཤེས་གི་མ་རེད། ད་དེ་ད་གོམས་གཤིས་ཡང་མེད་ཡིན་གྱི་ར། དེ་ན་མིང་གི་དག་ཆ་ད་ལྟ་ཡང་མི་ཤེས་མཁན་གི་ཐ་ན་ཡར་ཅིག་དཔེ་ཆ་ཡུན་རིང་པོ་བལྟས་ནས་ལོ་བཅུ་ཕྲག་དཔེ་ཆ་ལྟ་མཁན་ལ་སོ་སོ་མིང་གི་དག་ཆ་མི་ཤེས་མཁན་ཡོད་རེད་ད། དེ་འདྲའི་མཚམས་མཚམས་ཁ་ན་དེ་འདྲའི་སྐོམ་འདོད་ན་ཡང་དེ་གི་སྤྱིར་བཏང་གི་ཚིག་གི་དག་ཆའི་དོན་གྱི་རྣམ་འགྱུར། དོན་གྱི་གོ་བའི་ཚིག་གི་དག་ཐོན་ཟེར། ཚིག་དོན་གཉིས་ཀྱི་བར་ལ་དཔེ་འབྲེལ་བ་ཅིག་ཡོད་རེད། ཁྱད་པར་དུ་དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་པ་ཟེར་ཡོང་དུས། སྒམ་པོ་དེ་ཡར་ལངས་ན་དེ་གི་འཁར་རྒྱུག་ཡོད་ལ་བརྟེན་དགོས་པ་ནང་བཞིན། དོན་དེ་ཡག་པོ་རྟོགས་དགོས་ན་ཚིག་ལ་གཏུག་དགོས། ཡིན་ན་ཡང་མང་པོ་ཅིག་གིས་དེ་ལ་སྣང་ཆུང་དང་། དཔེར་ན་ང་འདྲ་བོ་ཡིན་ན་དེ་ག་རང་ཡིན། སྔ་མོ་ཆུང་ཆུང་སྐབས་སུ་ད་མ་ཎི་དེ་ང་ཚོ་གི་ཁ་ཡར་ལྷག་ནས་དངོས་གནས་གི་ཨ་མ་དང་མ་ཎི་མཉམ་ཆུ་ཟེར་ནས་ཨ་མ་ལབ་ཤེས་པ་དང་མཉམ་དུ་མ་ཎི་ལབ་ཤེས་མཁན་དེ་འདྲ་ཅིག་རེད་ང་ཚོ། རེད་དེ་མ་ཎི་ཟེར་བ་དེ་གོ་དོན་ག་རེ་ཡིན་པ་དེ་ཤེས་གི་མ་རེད་ད། ད་རྗེས་སུ་ང་ཕལ་ཆེར་དེ་དཔེ་ཆུ་མོ་རེད། ལོ་20་རྩ་གྲངས་ཀྱི་ནང་ལ་རེད། དཔལ་སྤྲུལ་མ་ཎི། ད་འཛམ་བུ་གླིང་གི་རྡོ་རིང་རིང་ཤོས་ཀྱི་མ་ཎི་རྡོ་རིང་རྡོ་འབུམ། དཔལ་སྤྲུལ་མ་ཎི་ད་སྐོར་ར་བྱེད་ས་སླེབས་སོང་ཐེངས་མ་གཅིག་དེའི་སྐབས་སུ་མ་ཎི་གི་མན་ཁུང་ཟེར་ཁྱེད་རང་དེ་གི་མ་ཎི་གི་དེ་འདྲའི་རྡོ་དེ་ཚོ་ལ་མཚམས་མཚམས་མ་སྐར་ཁུང་འདྲ་བོ་ཅིག་སྒེའུ་ཁུང་ནང་བཞིན་བྱས། དེའི་ནང་ལ་སྐུ་དང་དེ་འདྲའི་མ་ཎི་འབུར་མ་དེ་འདྲ་བཞག་དེ། དེའི་ནང་ལ་འཕགས་པ་ནོར་བུ་པདྨ་ཅན་ཟེར་བའི་ཚིག་ཅིག་འདུག་ནོར་བུ་པདྨ་ཅན། ནོར་བུ་པདྨ་ཅན། ཨ་ནི་གཞི་ནས་ཨོ་ནོར་བུ་པདྨ་ཅན་ཟེར་བ་དེ་དོན་གྱིས་འཕགས་པ་སྤྱན་རས་གཟིགས་ཡིན་པ། མཚན་གྱི་རྣམ་གྲངས་ཡིན་པ། མ་ཎི་དེ་ཡང་ད་མ་ཎི་དེ་ནོར་བུ་རེད། པདྨ་ནི་པདྨ་ཡིན་ཏེ། དེ་ནི་ཨོཾ་དང་ཧཱུྃ་ལ་སོགས་པ་ད་ཅིག་ནམ་རྒྱུན་ཡང་ཅིག་སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟེར་བ་ལྟར་དུ་སྔགས་ཀྱི་དེ་གི་མགོ་མཇུག་ལ་ཨོཾ་དང་ཧཱུྃ་དང་སྭཱ་ཧཱ་ལ་སོགས་པ་ཡོང་བ་དེ་སྔགས་ཀྱི་སྤྱི་འགྲོས་ཤིག་རེད་བ། དེ་ཡིན་གྱི་གོ་དོན་དངོས་གནས་དེ་མ་ཎི་པདྨེ་དེ་ནོར་བུ་པདྨ་ཅན་རེད་ཤག་བསམ་ནས། དེ་ནས་ད་དེ་མ་ཎི་ཟེར་བ་དེ་ཡང་ཁོ་རང་གོ་དོན་གཅིག་ཡོད་རྒྱུ་དེ་གཞི་ནས་བསམ་བློ་འཁོར་སོང་བ། དེ་ནས་དེའི་རྗེས་སུ་ག་ལེ་ག་ལེ་བྱུང་སྟེ་ད་དེ་དག་ཆ་དང་འབྲི་སྟངས་དང་དེ་མ་འདྲ་བ་ཡོད་པ་དེ་ཚོ་དང་། དངོས་ཡོད་གནས་ཚུལ་གྱི་ག་འདྲ་ཡིན་པ་དང་། ཨ་ནི་འབྲུ་བདུན་ཡིན་ན་ཡིན་པའི་རྒྱུ་མཚན་ག་རེ། དྲུག་བཏོན་ན་ཡིན་པའི་རྒྱུ་མཚན། དེ་གཉིས་ཀྱི་བར་ལ་ཅིག་དེ་གི་དེ་འགལ་བ་ཅིག་ཡོད་ནི་ཡིན་ད། ཅིག་དག་མ་དག་གི་སྐད་ཆ་ཅིག་ཡིན་ད། ཡང་ལུགས་སྲོལ་མ་འདྲ་བ་དང་ཅིག་རྒྱབ་ལྗོངས་མ་འདྲ་བ་གང་ཡིན་དེ་གཞི་ནས་ཧ་གོ་གི་འདུག་ག་འོ་དེ་ང་ཚོ་ཧ་གོ་དགོས་འདུག་ནམ་རྒྱུན་ད་བླ་མ་རྣམ་པས་ནང་ཆོས་ངོ་སྤྲོད། ནང་ཆོས་ངོ་སྤྲོད་ཟེར་ད། ནང་ཆོས་ངོ་སྤྲོད་གསུང་བ་དཔེ་གལ་ཆེན་པོ་གསུང་བ་དེ་ཁོང་རྣམ་པས་ཡིན་གཅིག་མིན་གཅིག་ཚང་མ་གི་གཞུང་བཀའ་པོད་ལྔ་བོ་སྦྱང་དགོས་གསུང་གི་ཡོད་མ་རེད། སོ་སོ་གི་ནམ་རྒྱུན་འཚོ་བའི་ཁྲོད་ནས་ཉམས་ལེན་བྱེད་བསྡད་པའི་ཆོས་དེ་ཡིན་ཤག་ཤག་བྱེད་བསྡད་པ་མ་ཡིན་པར། དེ་དག་གི་རྒྱུ་མཚན་དང་རྒྱབ་ལྗོངས་དེ་ཚོ་ཞིབ་ཅིང་ཕྲ་བའི་སྒོ་ནས་ཤེས་པ་ཞིག་དང་། རེད་བ། ཞིབ་ཅིང་ཕྲ་བ་མིན་ན་ཡང་ད་རགས་རིམ་གཅིག་སོ་སོ་གི་གོ་བ་གཅིག་ལེན་ཤེས་པ་དང་། སོ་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 གི་བསམ་བློ་གཏོང་སྟངས་གཅིག་ཡོད་སོང་བ་ཡིན་ན། འོ་དེ་ནང་ཆོས་ངོ་སྤྲོད་ཀྱི་གྲུབ་འབྲས། དེ་འདྲ་ཡིན་དུས་དེ་རིང་ངས་འདིའི་ཐོག་ནས་འདི་བཤད་དགོས་པའི་རྒྱུ་མཚན་ཡང་དེ་ག་རང་རེད་ད། འོ་དེ་འདྲ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་གསང་བ་སྙིང་པོ་ལ་སོགས་པའི་ནང་ལ་ཨོཾ་ལ་ཨ་ཆུང་ཡོད་པའི་རྒྱུ་མཚན་གྱིས་ཚང་མ་ཨ་ཆུང་ངེས་པར་དུ་སྦྱར་དགོས་ཡ་ཡང་གསུང་གི་ཡོད། ངས་དེའི་སྐབས་སུ་དེ་དཔེ་བྱས་བཞག་ཡིན་པ། དཔེར་ན། དེ་ནས་གསང་བ་སྙིང་པོ་ལ་སོགས་པ་ནང་ན་རིགས་དྲུག་གི་ཐུབ་པ་དྲུག་གི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་དེ་བཞེངས་སྟབས་དང་ཕྱག་ན་འཁར་གསིལ་བསྣམས་པའི་ཆ་ལུགས་ཅན་ཞིག་ཡོང་གི་ཡོད་རེད། ཡིན་ནའང་ད་དེའི་རྒྱུ་མཚན་དེ་བཞིན་དུ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཚང་མ་དེ་ག་རང་འཁར་གསིལ་བསྣམས་མཁན་ཚང་མ་བྲི་དགོས་དེ་ལ་ཡ་ཡོད་མ་རེད། ཡང་ནམ་རྒྱུན་གྱི་སྤྱིར་བཏང་གི་དེ་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་དེ་ཚོ་བྲི་སྟངས་གཞན་པ་ཡིན་པའི་རྒྱུ་མཚན་གྱིས་འཁར་གསིལ་བསྣམས་པའི་སྐུ་དེ་འགྲིག་གི་ཡོད་མ་རེད་ལབ་ན་དེ་ཡང་མ་རེད་བ། དཔེར་ན་འཕགས་པ་སྤྱན་རས་གཟིགས་ལྟ་བུ་ཡིན་ན་ད་སྐུ་མདོག་ཆ་ལུགས་ཕྱག་མཚན་ཁ་ཤས་ལ་ཕྱག་བཞི་ཁ་ཤས་ལ་ཕྱག་1000། རྦད་དེ་ཁོ་རང་ཕྱག་ཁོ་རང་གི་མང་ཉུང་གི་ཧེ་བག་དེ་ཡང་ང་ཚོ་བསམ་ཡུལ་ལས་འདས་པ་གི་ཧེ་བག་ཡོད་རེད། ཡིན་ན་ཡང་དེ་ཧེ་བག་དང་མ་འདྲ་བ་ཡོད་པའི་རྒྱུ་མཚན་གྱིས་དག་མ་དག་གི་དོན་དག་ཅིག་མ་རེད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་གི་མ་ཎི་འདིའི་སྟེང་ནས་ཡང་སྔ་འགྱུར་ཡང་རྩོད་པ་མང་པོ་ཡོང་རེད། དཔེར་ན་སྔ་འགྱུར་རྙིང་མ་འདྲ་བོ་ཡིན་ན་ད་ཁ་ཤས་ཀྱིས་བསམ་ན་ཨོ་ཡིན་གཅིག་མིན་གཅིག་གི་ཧྲཱིཿ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་གི་ཨ་ཆུང་དགོས་ཀྱི་ཡོད་དེ་རང་ལུགས་རེད་ཟེར་མཁན་དེ་འདྲ་ཡང་བྱུང་ཡོད་ས་རེད། ངས་བལྟས་ན་དེ་ར་མ་རེད། རང་ལུགས་ཀྱི་ཡིག་ཆ་ཚད་ལྡན་གྱི་ནང་ན་ལུགས་གཉིས་ཀ་མཐའ་ཕྱོགས་སུ་བཟུང་ཡོད་རེད། ཡང་ཁ་ཅིག་དེ་གི་དེ་ད་གསར་མའི་ཕྱོགས་ཟེར་ན་འདྲ་དེ་གི་རྙིང་མ་མ་ཡིན་པ་དེ་འདྲའི་ནང་ན་ཡང་ཨོ་ད་ མ་ཎི་དེ་གི་མདོ་རྒྱུད་མང་པོ་ཞིག་གི་ནང་ན་དྲུག་མི་ཡོད་མ་རེད། བདུན་དེ་ཅང་མ་དག་པ་རེད། ཨོ་ལ་སོགས་པ་དེ་འདྲའི་ལབ་གི་ཡོང་གི་ཡོད་རེད། ཡིན་ན་དེ་ཡང་མ་རེད། ཨོ་དེ་འདྲ་ཡིན་དུས་དེའི་གོ་བ་དེ་ཡག་པོ་ཞིག་ལེན་ཤེས་དགོས་འདུག་ཨོ་དེ་ཡང་ཞིབ་ཆ་དེ་དེ་གི་འོག་ལ་ཞུ་གི་ཡིན། དེ་ནས་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་ཞིག་ཡོད་རེད་བ། ཨོ་དེ་རེད། ད་ཎི་དང་པད་དང་མེ་དང་ད་འདི་ཚོ་སྤྱིར་བཏང་གི་འདི་རྩོད་པ་གང་ཡང་ཡོད་མ་རེད། ད་པདྨ་ཟེར་བ་དེ་དང་མ་ཎི་ཟེར་བ་དེ་རེད། ད་པདྨེ་ཟེར་བ་དེ་ཨེ་ཡོད་པའི་སྒྲ་དེ་རྣམ་དབྱེ་གཅིག་རེད་བ། ད་དེ་ལྡན་རྐྱེན་ད་རྐྱེན་གཅིག་རེད། མདོར་ན་དེ་སྒྲ་གི་དེ་འདྲ་གོ་བརྡ་ཞིག་རེད། ད་ཅན་ཟེར་བ་འདྲ་བོ་དེ་འདྲའི་ཞིག་རེད་ད། དེ་འདྲ་ཡིན་དུས་ཀྱི་དེ་ཧཱུྃ་ལྟ་བུ་ཡིན་ན་ད་ཨོཾ་མ་ཎི་པདྨེ་ཧཱུྃ་གི་མཇུག་ལ་ཨ་ཆུང་ཡོད་པ་ལ་ད་ཚང་མ་གཅིག་པ་རེད། ཡང་མགོ་ལ་ཟླ་ཚེས་དེ་ཡོད་ཆོག་གི་རེད་པས་ཟེར་ན། དེ་གི་དེ་ཟླ་ཚེས་དང་ཐིག་ལེ། ད་ཧཱུྃ་དེ་ལ་དེ་གི་དེ་ཟླ་ཕྱེད་དང་ཐིག་ལེ་སྦྱར་ཟེར་བ་དེ། དེ་ཡང་དེ་གི་ད་ཟླ་ཕྱེད་ཡོད་པ་དེ། དེ་ནི་ང་ཚོ་གི་དཔེ་དེ་ཚོ་ལྟ་ཡིན་ངེས་ལྟ་ཡིན། དེ་འདྲ་ཡིན་དུས་ཐུགས་རྗེ་ཆེན་པོའི་རྩ་རྒྱུད་པདྨའི་དྲ་བ་ཡིན་ན་འདྲ། མདོ་སྡེ་ཟ་མ་ཏོག་བཀོད་པ་ཡིན་ན་འདྲ། ད་ལྟ་རྒྱུད་ཀྱི་གཟུངས་བསྡུས་ཟེར་བ་ཅིག་ཡོད་རེད། འདི་ཚལ་པ་བཀའ་འགྱུར་གྱི་ནང་ལ་ཡོད་རེད། ད་དེ་སྡེ་དགེ་ལ་ཡང་ཡོད་རེད། རྒྱུད་གཟུངས་ཚང་མ་ཕྱོགས་གཅིག་ཏུ་བསྒྲིགས་པ་ཞིག་ཡོད་རེད། དེ་དང་དེ་ནི་ད་རྡོ་རྗེ་གུར་དང་ཇོ་བོ་རྗེས་མཛད་པའི་དེ་གི་ད་དཔེ་ལ་སོགས་པ་ཚང་མ་གི་ནང་ལ་དེ་ཡོད་གི་ཡོད་རེད། དེ་འདྲ་ཡིན་ནི་ང་ཚོ་གི་ཁྱད་པར་དུ་ཚལ་པ་བཀའ་འགྱུར་འདྲ་བོ་ཡིན་ན། ད་བོད་དུ་བཞུགས་པའི་བཀའ་འགྱུར་ཡོད་དོ་ཅོག་གི་ནང་གི་དེ་ནི་སྡེ་དགེ་བཀའ་འགྱུར་གྱི་མ་དཔེ་རྩ་བ་རེད་ལ། སི་ཏུ་པཎ་ཆེན་ལ་སོགས་པས་ཀྱང་ད་དཔེ་ཁུངས་དག་ཤོས་ཚད་ཐུབ་ཤོས་དེ་ལ་གཙོ་བོ་བརྩི་གནང་གི་ཡོད་རེད་བ། འོ་དེ་རེད། དེ་རྒྱུ་མཚན་ཡང་དེ་གི་ད་བོད་གངས་ཅན་གྱི་ལྗོངས་ན་དབྱིག་གཉེན་གཉིས་པ་ཟེར་ཡོངས་སུ་གྲགས་པའི་དེ་ནི་བུ་སྟོན་རིན་ཆེན་གྲུབ་ལ་སོགས་པའི་ཞུ་དག་མཛད་པ་དང་ད་དེ་འདྲའི་རེད་དེ་ཡོད་རེད་བ། ད་དེ་རྒྱུ་མཚན་དེ་དེ་འདྲའི་ནི་ང་ཚོ་གི་ཁུངས་དེ་ཡར་གཏུག་དགོས་པ་དེ་དཔེ་གལ་ཆེན་པོ་རེད་ཟེར། འོ་དེ་ལྟ་བུ་རེད། དེ་ལྟ་བུ་རེད། དེ་ལྟ་བུ་གཅིག་པུ་མ་ཡིན་པར་ད་དུང་དེ་འདྲའི་སྤྱིར་བཏང་གི་རྒྱུད་ཀྱི་ནང་ལ་ཡང་དེ་ནི་ཧཱུྃ་ལ་དེ་གི་ཟླ་ཕྱེད་དང་ཐིག་ལེ་གི་བརྒྱན་པ་ཟེར་བ་དེ། དཔེར་ན་མཁའ་འགྲོ་རྒྱ་མཚོ་གི་རྒྱུད་ཀྱི་ནང་ན་ཡང་ཧཱུྃ་ལ་ཟླ་དུམ་ཐིག་ལེའི་རྒྱན་ཟེར་བ། འོ་དེ་ལྟ་བུ་ཡོད་རེད་དེ། ང་དེ་འདྲ་ཡིན་དུས་ད་དེ་འདྲ་ཡོད་ས་རེད། དེ་འདྲའི་ནཱནྡ་ཟེར་བ་ད་ནཱནྡ་དེ་མགོ་ལ་དགོས་མི་དགོས་ཟེར་བ། ནཱནྡ་ཟེར་བ་དེ་ཡང་ཅིག་ཟླ་ཚེས་ཀྱི་སྒང་ལ་ཐིག་ལེ་ཞིག་ཡང་ཐིག་ལེ་གི་སྒང་ལ་ཡར་ནར་ནུར་འདྲ་བོ་ཀྱོག་ཀྱོག་ཞིག་ཡར་སྒང་ལ་ཡར་ཅིག་དེ་ནས་མེ་རི་འདྲ་བོ་ཅིག་རི་མོ་འདྲ་བོ་ཅིག་ཕར་ཁྲ་རུ་ཁྲ་རུ་འགྲོ་བ་ཞིག་བ། དེ་སྤྱིར་བཏང་གི་ཡང་ཅིག་དེ་འདྲའི་གི་གཏུམ་མོ་དང་དེ་འདྲའི་སྔགས་ཀྱི་ད་ཅིག་དེ་འདྲའི་གི་སྒོམ་རིམ་དང་འབྲེལ་བའི་ཐོག་ནས་ད་ཡོང་གི་ཡོད་རེད། ཡིན་ན་ཡང་དེ་གི་ཧཱུྃ་ཇི་ལྟར་གི་ཧཱུྃ་ཡིག་དེ་ལ་ནཱ་ད་ཡོང་མཁན་མང་པོ་ཡོད་ས་རེད། འོ་དེ་གི་དེ་དཔེར་ན་རྡོར་སྦས་དགེ་བཤེས་ཤེས་རབ་རྒྱ་མཚོ་གིས་མཛད་པའི་འཇིགས་བྱེད་ཀྱི་དེ་གི་དེ་རྫོགས་རིམ་གྱི་ཁྲིད་ཡིག་གི་བརྗེད་བྱང་ཅིག་དང་ནི་དེ་འཇིགས་བྱེད་ཀྱི་སྒྲུབ་ཐབས་བདུད་ལས་རྣམ་རྒྱལ་ཟེར་བ་ཞིག་འདུག་འོ་དེ་གཉིས་ཆར་གྱི་ནང་ན་ཧཱུྃ་ཡིག་ཟླ་ཚེས་ཐིག་ལེ་ནཱ་ད་དང་བཅས་པ་ཟེར་ནས། དེ་ནི་ཧཱུྃ་ཡིག་གང་ཞིག་ཟླ་ཚེས་ཐིག་ལེ་ནཱ་ད་ལ་སོགས་པ། འོ་དེ་ལྟ་བུ་རེད། འོ་དེ་ལྟ་བུ། ཡིན་ན་ཡང་དེ་གི་གང་ལྟར་ཡང་དེ་ཡང་གཙོ་བོ་དེ་ངས་གོང་དུ་ཞུས་པ་ཡིན་པ། དཔེར་ན་གསང་བ་སྙིང་པོ་གི་ནང་ན་ཨོཾ་ལ་ཨ་ཆུང་སྦྱར་ནས་དེའི་གི་ཆ་ལྔ་ལ་བགོས་ནས་རིགས་ལྔ་གི་མཚོན་བྱེད་བྱེད་ཀྱི་ཡོད་རེད། དཔེ་དེ་ལྟ་བུ་ཞིག་དེ་ཧཱུྃ་དེ་ཡང་མགོ་ལ་དེ་གི་དེ་ཟླ་ཕྱེད་དེ་ཐིག་ལེ་ནཱ་ད་དང་བཅས་པ་དེ་འོང་དུས་ཡང་ཟླ་བ་ཉི་མ་སྒྲ་གཅན་གསུམ་མཚོན་པའི་དེ་གི་ཧཱུྃ་ཡིག་གི་མགོ་ཟེར་ནས། དེ་ནས་ཡི་གེ་གཉིས་ནི་དག་པའི་སྐུ་སྟེ། དབྱངས་དང་བྲལ་བའི་ཆ་དང་ཐིག་ལེ་ནཱ་ད་རིམ་པ་ཡིས། འོ་དེ་འདྲ་གསུངས་ནས་དེ་ནས་དེ་དུས་འཁོར་གྱི་བསྡུས་རྒྱུད་ཀྱི་ནང་ན་དེ་ནས་ད་དེ་ཡང་དེ་ལ་བཤད་པ་རྒྱས་པ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་གང་ལྟར་ཡང་ནམ་རྒྱུན་ཟླ་ཚེས་དང་ཐིག་ལེ་དེ་ཡོང་གི་ཡོད་རེད། ད་ནཱ་ད་ཡོད་མེད་ཟེར་བ་དེ་མན་ངག་གི་སྒོ་ནས་ནམ་རྒྱུན་དེ་འདྲའི་གི་མཚམས་མཚམས་ལ་ཡོང་གི་ཡོད་ས་རེད། དུས་རྒྱུན་དུ་ཡིན་གཅིག་མིན་གཅིག་གི་དགོས་ཡ་གཅིག་རེད་མི་འདུག་འོ་དེ་ལྟར། ད་དེའི་མཇུག་ལ་ཨོཾ་མ་ཎི་པདྨེ་ཧཱུྃ་རེད་བ། ད་ང་ཚོ་མ་ཎི་པདྨེ་རེད། ད་ཨོཾ་ད་ཡང་དེ་འབྲུ་གི་འབྲུ་རེ་རེ་ཨོཾ་ག་རེ་མཚོན་གི་རེད། ཨ་མ་ཎི་པདྨེ་དེ་ཚོ་ཡང་འོག་ལ་ངས་བལྟས་ས་བཤད་གི་ཡིན། སྤྱིར་བཏང་གི་བཤད་པ་ཡིན་ན་རེད། མ་ཎི་ཟེར་བ་དེ་མིང་ཚིག་ཅིག་རེད། དངོས་གནས་བཤད་ན་ནོར་བུ་རེད། ཡིན་ན་མན་ངག་གི་དེ་འདྲའི་གི་ད་ལྟ་གི་གོ་དོན་ལྟར་དུ་སྦྱར་ཡོང་དུས། ཨོཾ་ལྷ་ཡི་ཐོབ་པ་གི་ས་བོན། མ་ལྷ་མིན། ཎི་མི། པད་དུད་འགྲོ། མེ་ཡི་དྭགས། ཧཱུྃ་དམྱལ་བ་ཟེར་ནས་རིགས་དྲུག་གི་ས་བོན། དེ་ཡང་དཔེར་ན་ད་ སྦྱང་ཆོག་དང་ཁྱད་པར་དུ་ཞི་ཁྲོ་གི་དེ་གི་ཆོ་ག་དེ་ཚོ་གི་ནང་ན་དེ་ནི་གནས་འདྲེན་གི་སྐབས་སུ་ད་ཤི་གི་རིགས་དྲུག་གནས་འདྲེན་གི་སྐབས་སུ་ནི་དེ་མ་ཎི་ཡི་གེ་དྲུག་དེ་དེ་ནི་ད་བརྟེན་ནས་དེ་འདྲའི་གནས་སྦྱོང་གི་ཆོ་ག་བྱེད་ཡ་དེ་འདྲ་ཡང་ཡོང་གི་ཡོད་རེད་ད། འོ་དེ་འདྲ་རེད། འོ་ཡ། འོ་དེ་འདྲ་རེད། ཞི་ཁྲོ་མིན་ན་ད་ཁ་ཡིག་ནང་དེ་འདྲ་ཡོང་གི་ཡོད། གང་ལྟར་ཡང་དེ་འདྲའི་མང་པོ་སྦྱར་ཡ་ཡོད་རེད། ད་ཡོད་མེད་ལ་མ་ལྟོས་པར་འདིའི་ནང་ན་དེ་གི་དེ་འབྲུ་བདུན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་བ་དེ། ད་དེའི་ནང་ལ་ཡང་ཁ་ཤས་ཀྱིས་དེ་ལ་རྩོད་པ་རྒྱག་མཁན་དེ་འདྲ་བྱུང་ཡོད་རེད། སྔ་ཆོས་དེའི་སྐབས་དེ་ལ་ཡང་དེ་གི་དེ་དགེ་བཤེས་ཁོང་གིས་ཡང་དེའི་སྐོར་ལ་ད་དེ་ཨོ་ད་འབྲུ་བདུན་ཟེར་བ་དེ་ག་རེ་ཡིན་ན་ཟེར་དེ་འདྲ་གསུངས་ཡོད་ད། དེ་འདྲ་ཡིན་དེ་གི་དེ་དེ་རེད། ཡིན་ན་ཡང་དེ་གི་ད་འབྲུ་བདུན་དེ་ག་འདྲ་ཞིག་རེད་ཟེར་འོང་དེ་གི་དེ་སྔ་འགྱུར་རྙིང་མ་གི་ད་འབྲུ་བདུན་མི་འཐད་པའི་རྒྱུ་མཚན་དེ་ལ་ཁ་ཤས་ཀྱིས་ག་རེ་གོ་གི་ཡོད་རེད་ཟེར་ན་དེ་ངས་གསལ་བོ་ཅིག་བཟོས་ན་བསམ་སོང་། ག་རེ་རེད་ཟེར་དང་ད་ནི་ད་མ་ཎི་ཡི་གེ་འབྲུ་དྲུག་རེད་བ། དྲུག་ཅན་དེ་ག་བདུན་བཟོས་བཞག་པ་ཡིན་ན་ཕར་ཅིག་ལྷད་བཅུག་པ་རེད་བ། ད་དེ་འདྲ་རེད། མཐའ་གཅིག་ཏུ་དྲུག་ལ་ཁ་ཚོན་ཆོད་དགོས་ཡ་འདྲ་བོ་ཞིག་གསུངས་ཡོད། དེ་རྗེས་སུ་ངས་ག་ལེར་ལྟ་འོང་དུས་ད་བཀའ་འགྱུར་དང་བསྟན་འགྱུར་དང་སྒྲུབ་ཐབས་དེ་ཚོ་ལྟ་འོང་དུས་མ་ཎི་ལ་ཡི་གེ་འབྲུ་དགུ་འདུག 10་འདུག 15་འདུག 12་འདུག 13་འདུག་དེ་ཡང་གསར་མ་རྐྱང་པོ་གོ་ན་རྙིང་མ་གསར་མ་སྐད་ཆ་རེད་མི་འདུག་ཚང་མ་གི་ནང་ལ་དེ་ག་རང་འདུག་དེ་འདི་གི་སྤྱིར་བཏང་གི་ཡོངས་གྲགས་ཀྱི་ད་ཟ་མ་ཏོག་བཀོད་པའི་མདོ་དང་ནི་དེ་གི་རྩ་རྒྱུད་པདྨའི་དྲ་བ་ལས་བྱུང་བའི་མ་ཎི་དེ་འབྲུ་དྲུག་ཡིན་པ་དང་། དེ་ཡོངས་གྲགས་ཀྱི་བོད་ལ་ཁྱབ་བསྡད་པ་དེ་འབྲུ་དྲུག་ཡིན་ད་མ་ཎི་འབྲུ་དྲུག་འབྲུ་དྲུག་ལབ་དགོས་རེད་མ་གཏོགས་མ་ཎི་ཡིན་ན་འབྲུ་དྲུག་ཡིན་པའི་ཁྱབ་པ་ཡོད་པ་འདྲ་བོ་ཅིག་དོན་དག་དངོས་གནས་རེད་མི་འདུག་ད། ད་མ་ཎི་ཟེར་ན་མ་ཟེར་ན་ཐུགས་རྗེ་ཆེན་པོ་གི་དེ་གི་སྙིང་པོ་གི་སྔགས་ཡིན་དུས་ཐུགས་རྗེ་ཆེན་པོ་གི་སྙིང་པོ་གི་སྔགས་ཡིན་ན་འབྲུ་དྲུག་ལས་མེད་པ་ཞིག་ཡིན་དགོས་པ་འདྲ་བོ་དེ་དེ་རེད་མི་འདུག་ད་དེ་རེད། དཔེར་ན་རྡོ་རྗེ་སེམས་དཔའ་ལྟ་བུ་ཡིན། རྡོ་རྗེ་སེམས་དཔའི་སྙིང་པོ་ཡི་གེ་100་ཡོད་རེད། ཡི་གེ་དྲུག་ཅན་ཡང་ཡོད་རེད་བ། ད་རུང་ཡི་གེ་100་པ་གཅིག་པ་ལ་ཡང་ས་མ་ཡ་ས་དོ་ཨ་ཟེར་བ་དང་ས་མ་ཡ་ས་དོ་ཨ་ཧཱུྃ་ཕཊ་ཟེར་བ་དང་མང་པོ་ཡོད་ཅིག་རྒྱུད་ཀྱི་ནང་ལ་འདུག་ད་100་གི་གཅིག་ཚར་གི་མི་འདུག་མཚམས་མཚམས་112་མང་པོ་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་ད་སྔ་འགྱུར་རྙིང་མ་གི་རྒྱུད་ཀྱི་ནང་ལ་རེད་བ། ད་དེ་གི་རྒྱུད་ཀྱི་ནང་ལ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པ་ཡེ་ཤེས་རིག་པ་མཆོག་གི་གསང་རྒྱུད་ཟེར་བའི་རྒྱུད་ཅིག་ཡོད་རེད་ད། ད་རྒྱུད་དེའི་ནང་ན་དེ་ནི། ཐུགས་རྗེ་ཆེན་པོ་ཐམས་ཅད་ཀྱི་ཡང་སྙིང་འདུས་པ་འདི་ལྟ་སྟེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་ར་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་ཡི་གེ་དྲུག་ཅན་ཞིག་ཡི་གེ་11་ཅན་ཞིག་ཡི་གེ་བདུན་ཅན་ཞིག་མ་ཎི་འབྲུ་དྲུག་འབྲུ་བདུན། འབྲུ་11་སྟེ། རིགས་མ་འདྲ་བ་གསུམ་དེ་མཉམ་དུ་གསུངས་ཡོད། དེའི་གསུངས་པའི་རྒྱུ་མཚན་རྒྱབ་ལྗོངས་གང་དེ་ཡང་འོག་ལ་ཡི་གེ་དྲུག་པ་རྡོ་རྗེའི་སྒྲ། ཕྱི་ན་སོགས་པའི་ཞི་བ་གི་ཚུལ། ཞི་བ་གི་དོན་གྲུབ་དེ་སྒྲུབ་ཐབས་སྒོ་ནས་དེ་ནས་ཡི་གེ་དྲུག་པ་རྡོ་རྗེའི་སྒྲ། ཕྱི་ལྟར་དུ་ཕྱི་ནང་གསང་གསུམ་གྱི་སྒོ་ནས་རེད་བ། ཕྱི་རེད་ད། འོ་དེ་ཞི་བ་མ་རེད་གོང་རེད། ཞི་བ་གི་ཚུལ་རེད་དུ་ཡིན་ན་ཕྱི་ནང་ཟེར་བ་དེ་གཙོ་བོ་རེད། ཐུགས་རྗེ་ཆེན་པོ་ཕྱི་ལྟར་དུ་མ་ཎི་འབྲུ་དྲུག་གིས་སྒྲུབ་པ་དང་། ནང་ལྟར་ཟབ་མོ་འགག་གསུམ་རྫོགས་ཟེར། མགོ་ལ་ཨོཾ་ཨཱཿཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཡོད་དེ། དེ་ཨོཾ་ཨཱཿཧཱུྃ་ཧྲཱིཿ་ཡོད་དེ། དེ་ནི་འགག་གསུམ་གྱི་ད་དྲིལ་ཏེ་དེ་གི་སྤྱན་རས་གཟིགས་ལ་དྲིལ་ཏེ་སྒྲུབ་པ་དེ་འདྲ། དེ་ནི་བདུད་བཞི་འཇོམས་པའི་ཡི་གེ་11་པ། གསང་བ་ཡང་སྙིང་སྲོག་གི་མཐའ་ཅན་ཟེར་ཀྱང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་དེ་ཐུགས་རྗེ་ཆེན་པོ་གི་སྲོག་གི་སྙིང་པོ་གི་སྲོག་སྔགས་སྲོག་གི་དེ་གི་ད་ལྟ་དེ་སྲོག་ཡིག་ཡིན་དུས་དེ་སྲོག་ཡིག་མཐའ་ལ་ཡོད་པ་དེ་བདེ་གཤེགས་ཡང་སྙིང་ཡི་གེ་བདུན་གསུངས་ནས། ད་ཕྱི་ལྟར་དུ་འབྲུ་བདུན། ནང་ལྟར་དུ་འབྲུ་11། གསང་བ་ལྟར་དུ་འབྲུ་བདུན་ཟེར་བ། འོ་ད་དེའི་བརྡ་ཚུལ་དེ་དཔེ་མི་སྲིད་པ་དེ་གི་དེ་ཁ་གསལ་པོ་གསུངས་ཡོད་རེད་ད། ད་དེ་རྗེས་སུ་དེ་གི་གཏེར་ཆེན་གུ་རུ་ཆོས་དབང་དང་གཏེར་ཆེན་པདྨ་གླིང་པ་ལ་སོགས་པ་ཐུགས་རྗེ་ཆེན་པོ་ཡང་སྙིང་འདུས་པ་དང་ཐུགས་རྗེ་ཆེན་པོ་མུན་སེལ་སྒྲོན་མེ་ལ་སོགས་པ་ནང་ལ་ཡང་ད་ག་རང་གསུངས་ཡོད། འོ་དེ་རེད། ད་སྤྱིར་བཏང་གི་དེ་གི་གུ་རུ་ཆོས་ཀྱི་དབང་ཕྱུག་གི་གསུང་ལྟ་བུ་ཡིན་ན་ད་སྔ་འགྱུར་རྙིང་མ་ལྟ་བུ་ཞིག་ཡིན་ན་ནི་ད་ཅིག་རྩོད་མེད་ཡོངས་གྲགས་ཀྱི་དེ་གི་ཚད་མའི་སྐྱེས་བུ་རེད། ཐུའུ་བཀྭན་གྲུབ་མཐའ་གི་ནང་ལ་ཡང་མངའ་བདག་ཉང་ཉི་མ་འོད་ཟེར་དང་གུ་རུ་ཆོས་ཀྱི་དབང་ཕྱུག་གཉིས་ལ་དེ་ནི་ད་དེ་གི་གཏེར་སྟོན་གོང་འོག་གཉིས་ཀྱིས་ཉི་ཟླ་ལྟ་བུའི་གཏེར་ཆེན་གྱི་རྒྱལ་པོར་བྱས། དེ་འདྲ་གསུངས་འདུག་བ། དེ་ད་ཁོང་གཉིས་ཀ་དེ་གཏེར་སྟོན་སྔ་འགྱུར་རྙིང་མའི་ཚབ་མཚོན་དེང་སང་བཤད་སྟངས་ཡིན་ན་གཏེར་ཆེན་རེད་དེ་ག་རེད། མ་ཟད་དེ་གི་དེ་གུ་རུ་ཆོས་ཀྱི་དབང་ཕྱུག་འདི་སྤྱིར་བཏང་གི་དེ་གི་གསར་མའི་ཡང་དཔེར་ན་མཁས་པ་བུ་སྟོན་ལ་སོགས་པའི་རྩོད་མེད་དུ་བསྔགས་པ་མཛད་པའི་ཚུལ། དེ་གི་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་གསུང་ན་ཡང་ཡོད་རེད། དེ་མིན་ན་ཡང་ད་ལྟ་བུ་སྟོན་རིན་པོ་ཆེ་རང་གི་གསན་ཡིག་གི་ནང་ན་བླ་མ་དམ་པ་རྣམས་ཀྱིས་རྗེས་སུ་བཟུང་བའི་ཚུལ་བཀའ་དྲིན་རྗེས་སུ་དྲན་པར་བྱེད་པ་ཟེར་བའི་ལེའུ་གཉིས་པ་གི་ནང་ལ་ད་སྔ་མོ་ངས་དེའི་སྐོར་ལ་ཡིག་ཆ་ཡང་བྲིས་མྱོང་། ཆོས་དབང་གི་ད་གུ་རུ་ཆོས་ཀྱི་དབང་ཕྱུག་གི་གཏེར་ཆོས་མང་པོ་ཞིག་དེ་གུ་རུ་ཆོས་ཀྱི་དབང་ཕྱུག་གི་དངོས་སློབ་བླ་མ་ཚུལ་ཁྲིམས་དཔལ་བཟང་པོ་ཟེར་བའི་སྐུ་མདུན་ནས་དེ་ནི་དཔེ་རྩ་ཆེན་པོ་བྱས་ནས་དེ་གི་ཞུས་པའི་ལོ་རྒྱུས་ཆ་ཚང་དེ་རྣམ་ཐར་དང་གསན་ཡིག་གཉིས་ཆར་གི་ནང་ན་བུ་སྟོན་རིན་པོ་ཆེ་གི་ད་ཞིབ་ཆ་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་གཏེར་ཆོས་ཀྱི་ནང་ལ་ཡང་ད་ག་རང་འཁོད་དེ་ཡོད་རེད། འོ་འདི་ཚོའི་རིགས་དེ་ཡང་ང་ཚོ་ཧ་གོ་དགོས་ཡོད་རེད། དེ་བཞིན་ད་རྡོ་གྲུབ་བསྟན་པའི་ཉི་མ་སོགས་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ལ་སོགས་པའི་རྟག་པར་ཧ་ཅང་གལ་ཆེན་པོ་དེ་འདྲའི་གནང་ནས་ཡང་དང་ཡང་དུ་ལུང་འདྲེན་གནང་ནས་སྤྱིར་བཏང་གི་ཁོང་ད་དཔལ་སྤྲུལ་རིན་པོ་ཆེ་དང་འཇུ་མི་ཕམ་གཉིས་ཀྱི་ཡང་ཐུན་མོང་གི་དེ་གི་དེ་ཁོང་གཉིས་ཀ་ཐུན་མོང་གི་ཐུན་མོང་མ་ཡིན་པའི་དེ་གི་ཐུགས་སྲས་ཀྱི་གྲས་དེ་ནི་རྡོ་གྲུབ་བསྟན་པའི་ཉི་མ་རེད་བ། མི་ཕམ་རིན་པོ་ཆེ་ཧ་ཅང་གི་དེ་བསྔགས་བརྗོད་ཚད་མཐོན་པོ་ཞུ་ས་དེ་འདྲ་ཡིན་གི་ཡོད་ས་རེད། ཁོང་གིས་དེ་གི་ད་རེད། ཡིག་དྲུག་གི་སྐོར་ཚོ་ད་ལྟ་གོང་ལ་བཤད་པ་དེ་ཡི་གི་དེའི་ནང་ལ་ཁོང་གིས་གཏེར་མའི་ཕྱོགས་ལ་དེ་ནས་འབྲུ་བདུན་པ་ཡང་མང་པོ་ཡོང་གི་ཡོད་རེད། དེའི་རྒྱུ་མཚན་བྱང་གཏེར་གྱི་ནང་ལ་ཆུ་ནི་སྲོག་བས་ཞི་བའི་ཚུལ་ཡི་གེ་དྲུག་པ་རྡོ་རྗེའི་སྒྲ་ལ་སོགས་པ་གསང་བ་སྲོག་གི་མཐར་བརྟེན་གྱི་སྙིགས་མའི་དུས་སུ་སྲོག་མཐར་བརྟེན་གསུངས། ད་ལྟ་གང་ལ་གང་དྲངས་པའི་ཡང་སྙིང་འདུས་པ་གི་རྒྱུད་ཀྱི་ཡི་གེ་ཚིག་དང་མ་འདྲ་བ་ཞིག་གི་ཐོག་ནས་དེ་ནས་བྱང་གཏེར་གྱི་འགྲོ་བ་ཀུན་སྒྲོལ་གྱི་ད་དེ་ལས་མཐའ་གི་ནང་ན་ཡིན་ས་རེད། དེ་ནས་གསང་བ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿཟེར་བ་དེ་སྙིགས་མའི་དུས་སུ་ད་དེ་གི་དེ་དངོས་གནས་གི་ད་འཕགས་པ་སྤྱན་རས་གཟིགས་ཀྱི་སྲོག་གི་སྔགས་ལ་བརྟེན་ནས་ཐུགས་དམ་གནད་ནས་བསྐུལ་བར་བྱེད་པ་ལ་སྙིགས་མའི་དུས་སུ་དེ་གི་ད་ཧྲཱིཿསྦྱར་ནས་བཟླ་ཡ་དེ་དམིགས་བསལ་གི་དེ་ནས་མན་ངག་གི་གནད་ཡོད་གསུངས། འོ་དེ་འདྲའི་གསུངས་འདུག་བ། དེ་འདྲ་ཡིན་དུས་གི་རྡོ་གྲུབ་བསྟན་པའི་ཉི་མ་གི་ཡང་ཐུགས་རྗེ་ཆེན་པོའི་ཨོཾ་མ་ཎི་པདྨེ་ཧཱུྃ་གི་སྒྲུབ་ཐབས་དང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿཡོད་པའི་སྒྲུབ་ཐབས་གཉིས་ཀ་དེ་ཁོང་གི་བཀའ་འབུམ་ནང་ན་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་དེ་འདྲ་རེད། དེ་བཞིན་དུ་ནི་ད་རྒྱལ་དབང་ལྔ་པ་གིས་མཛད་པའི་དེ་གི་ཐུགས་རྗེ་ཆེན་པོའི་སྒྲུབ་ཐབས་སྲིད་ཞིའི་གདུང་སེལ་ཟེར་བ། འོ་དེའི་ནང་ན་ཡང་དེ་ནང་བཞིན་བྱས་ནས་དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་ལྟ་དེ་འབྲུ་11པ་དེ་ཡང་དང་10པ་ལ་སོགས་པ་བཟླ་ཚུལ་ཡང་དེ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་རིགས་འདི་ཡང་ཅིག་ངེས་པར་དུ་དེ་གི་ད་ཁུངས་ལུང་གི་རྒྱུ་མཚན་ཚད་ལྡན་ཡོད་པ་ཅིག་ཡིན་པ་དེ་འདྲ་དེ་ངེས་པར་དུ་ཧ་གོ་དགོས་ཀྱི་ཡོད་རེད་བ་དེ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་གི་ད་ལྟའི་སྔ་འགྱུར་རྙིང་མ་གི་ཕྱོགས་ནས་བལྟས་ན་གསར་མ་གི་ཕྱོགས་ཀྱི་ནང་ན་ཡིག་མ་ཎི་ཚང་མ་དེ་ཡིན་གཅིག་མིན་གཅིག་གི་འབྲུ་དྲུག་ཅན་ཡིན་དགོས་ཀྱི་རེད་གོ་དེ་དེ་འདྲའི་གསུང་གི་འདུག་བ་ལབ་ན་ད་དེ་མ་རེད། དེ་དེ་མི་གནད་འགག་ཞིག་འདུག་དེ་ཤོད་གི་ཡོད་རེད་བ། དེ་གང་རེད་ཟེར་ན་རྡོ་རྗེའི་སྐོར། ད་རྡོ་རྗེའི་སྐོར་ཟེར་བ་དེ་ད་རྒྱུད་དེ་ཚང་མ་བཀའ་འགྱུར་ནང་ན་ཡོད་རེད། ད་བཀའ་འགྱུར་གི་ནང་ནས། བཀའ་འགྱུར་གི་ནང་རང་ནས་དེ་གི་དེ་ང་རང་རང་གི་ཡང་བཀའ་འགྱུར་གི་ནང་ནས་དེ་གི་དེ་མཐོང་རྒྱུ་རེད། དེ་སུ་ལུང་འདྲེན་གང་ཡོད་པ་དེ། དེའི་ནང་ན་འཕགས་པ་སྤྱན་རས་གཟིགས་ཀྱི་སྔགས་ཡོད་རེད་ད། དེའི་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཕཊ་སྭཱ་ཧཱ་ཟེར། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་དེ་གཅིག་ལ་ཡང་ཕཊ་ཅེས་གཅིག་རྒྱབ་ལ་སྭཱ་ཧཱ་ཟེར། དེ་འདྲའི་དེ་གི་ད་འབྲུ་དགུ་ཅན་ཞིག་འདུག་དེ་གཅིག་པུ་ཙམ་མི་འདུག་ཇོ་བོ་རྗེ་གིས་མཛད་པའི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་གསང་བ་འདུས་པའི་རིམ་པའི་སྒྲུབ་པ་ཟེར་བ་ཅིག་ཡོད་རེད། དེའི་ནང་ལ་ཨོཾ་ཨཱཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ་ཟེར་ཀྱང་མགོ་ལ་ཨོཾ་ཨཱཿ་ཅིག་སྦྱར། སྔ་མ་ལ་ཧཱུྃ་གཉིས་པ་ཅིག་སྦྱར་ནས་ཡང་བསྐྱར་འབྲུ་དགུ། དེ་ཡང་དེ་ད་ལྟ་དེ་གི་ནང་སྒྲུབ་ཀྱི་ཨོཾ་ཨཱཿ་ཧཱུྃ་རོ་མ་ཎི་པདྨེ་ཧཱུྃ་དང་འདྲ་བོ་འདྲ་བོ་རེད་འདུག་བ། དེ་འདྲ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལ་མགོ་ལ་ཨོཾ་ཨཱཿ་གཉིས་དང་འོག་ལ་ཧཱུྃ་གཅིག་དེ་དེ་གི་གསུམ་སྦྱར་ནས་དེ་ནས་འདུག་དེ་རེད། དེ་གཅིག་པོ་མ་རེད། ད་ཚིག་གསར་ཤོག་ན་དཔེར་ན་ཅིག་དེ་རྗེ་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་མཛད་པའི་དེ་གི་ཐུགས་ཆེན་གྱི་མ་ཎི་རིལ་སྒྲུབ། སྤྱིར་བཏང་མ་ཎི་རིལ་སྒྲུབ་དེ་སྔ་ཆོས་དེ་ཅོ་ནེ་དང་དེ་གི་ཨ་མདོ་གི་ཕྱོགས་དེ་ཚོ་ལ་དཔེ་ཡང་ཤུགས་ཆེན་པོ་དར་ཡོད་ས་རེད། ཨོ་དེ་ཡིན་ས་རེད། གང་ལྟར་ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་གསུང་དེ་ནང་ལ་ཡང་ཅོ་ནེ་དཔོན་པོ་གི་དེ་མ་ཎི་རིལ་སྒྲུབ་ཀྱི་སྦྱིན་བདག་བྱས་ནས་དེ་འདྲའི་གསོལ་བ་བཏབ་ནས་དེ་ནས་བརྩམས་རྒྱུ་རེད་འདུག་བ། དེ་མ་ཎི་གི་ཕན་ཡོན་དེ་ཡང་དེ་ག་རང་རེད། དེ་འདྲ་ཡིན་དུས་དེའི་ནང་ལ་ཁོང་གིས་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གི་ནང་ན་མཉམ་མེད་ཇོ་བོ་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས་ཀྱི་ནང་ལ། ཨོཾ་ཨཱཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ་ཞེས་བྱ་བའི་སྔགས་བཟླ་ཞིང་ཞེས་གསུངས་པ་ནི་རྒྱུད་དང་པཎ་གྲུབ་སྔ་མའི་མན་ངག་གནད་ཅན་དུ་སྣང་ལ། ད་འདི་རེད། ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་ དེ་འདྲ་ཡིན་དུས་དེ་རྒྱུད་དང་པཎ་གྲུབ་སྔ་མ་དེ་ཚོ་མན་ངག་གནད་ཆེན་པོ་རེད་འདུག་དེ་འདྲ་ཡིན་དུས་ཇོ་བོ་རྗེ་གི་དེ་གི་མ་ཎི་དེ་ལ་ཁོང་གི་མན་ངག་གི་གནད་ལ་བརྟེན་ནས་དེ་གི་འབྲི་དགོས་གནང་བཞག་པ་དེ་རྒྱུད་དང་དེ་གི་མན་ངག་གི་དགོངས་པ་རེད་གསུངས་འདུག་བ། ད་དེ་ཡིན་དུས་ཀྱི་དེ་ནི་གུ་རུ་ཆོས་དབང་ལ་སོགས་པ་གསུངས་ན་ཡོད་པའི་མ་ཎི་འབྲུ་བདུན་པ་དེ་རྒྱུད་དང་མན་ངག་གི་གནད་དེ་གི་དགོངས་པ་ད་གཅིག་པ་རེད་འདུག་ཡོད་དོན་གྱི་དེ་རེད། དེ་བཞིན་དུ་ཇོ་བོ་མཛད་པའི་གྲུབ་ཐོབ་དབང་ཕྱུག་གི་འཇིག་རྟེན་དབང་ཕྱུག་གི་སྒྲུབ་ཐབས་གཞན་པ་ཞིག་གི་ནང་ལ་ད་དེ་ལས་ཀྱང་མ་ད་དུང་ཧྲི་ཡང་ཡོད་རེད། ཨོཾ་ཨཱཿཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ་ཧྲཱི་སྭཱ་ཧཱ། ཡང་ཧྲཱི་དེ་དེ་འདྲ་ཡིན་དུས་དེའི་སྒང་ལ་ཁྱོན་བསྡོམས་ད་བསྟན་འགྱུར་གྱི་ནང་ན་དེ་འདྲའི་གི་སྒྲུབ་ཐབས་ཕལ་ཆེར་དེ་གི་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་མ་འདྲ་བ་200་ཡར་མར་ཞིག་འདུག་དེའི་ནང་ལ་ཡང་དེ་འདྲའི་རིགས་འདྲ་ཧ་ཅང་མང་པོ་འདུག་ད་ཡིན་ན་ཇོ་བོ་རྗེ་གི་གསུང་ཟེར་འོང་དུས་ང་ཚོ་ཡང་བོད་གངས་ཅན་གྱི་ལྗོངས་ལ་ཁོ་དམིགས་བསལ་གྱི་དེ་གི་ད་ཚང་མས་ཧ་གོ་ཡ་ཞིག་དང་ཚབ་མཚོན་རང་བཞིན་ཞིག་གི་དེ་གི་དེ་འདྲའི་གི་རྒྱ་གར་གྱི་པཎ་གྲུབ་ཆགས་བསྡད་ཡོད་དུས་ཁོང་གི་གསུང་མར་དྲངས་བཞག་པ་ཡིན་ན་ང་ཚོ་འགྲིག་འདུག་བ། ང་ཚོ་ངེས་ཤེས་སྐྱེ་ཡ་ལ་ཕན་ཐོགས་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་སྤྱིར་བཏང་གི་དེ་གི་ད་སྔགས་ཟེར་བ་དེ་རིགས་ལ་མཚམས་མཚམས་དེ་གི་ད་ཨོ་རྒྱན་ཆེན་པོ་གི་གསུང་ཡིན་ན་རེད། དེ་ནས་ཇོ་བོ་རྗེ་དང་པདྨ་འབྱུང་གནས་དང་ཕ་དམ་པ་དང་འབྲོམ་སྟོན་པ་དང་འགྲོ་མགོན་སྐྱོབ་པ་ལྟ་བུ་འདི་འདྲའི་རིགས་དེ་ཚོ་གི་སྤྱིར་བཏང་གི་མན་ངག་གི་སྒོ་ནས་ཚུར་དེ་འདྲའི་གི་སྒྲུབ་ཐབས་འདྲ་མི་འདྲ་གསུང་བ་དེ་ཁོང་ཚོ་འཕགས་པའི་ས་ལ་གནས་པ་དང་རྟེན་འབྲེལ་ལ་མངའ་བརྙེས་པ་དང་རྒྱུད་ཀྱི་དགོངས་པ་ཀློང་དུ་གྱུར་པ་ཡིན་དུས་དེའི་སྟེང་ལ་དེ་འདྲ་ཡང་ཡོང་གི་ཡོད་རེད། འདི་ཡང་གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་རེད། ད་ཡིན་ན་གང་ལྟར་ཡང་དེ་ཚོ་གྲི་མོ་རིགས་དེ་ཚང་མ་དཔེར་ན་ང་ཚོ་བཀའ་གདམས་ཐིག་ལེ་16་ཟེར་གྱི་རུང་དེ་ཡང་ད་མ་ཎི་དེ་འདྲའི་འདོན་གི་ཡོད་རེད། དེ་ཡང་སྒོམ་སྟངས་སྒྲུབ་སྟངས་དེ་ཚོ་རྒྱུད་ཀྱི་ནང་ལ་ཐད་ཀར་བཀའ་གདམས་ཐིག་ལེ་16་གི་དབང་ཟེར་བ་ཞིག་དང་དེའི་དབང་གི་ནང་ལ་གཙོ་བོ་དེ་འབྲོམ་སྟོན་པ་སྒོམ་དགོས་ཟེར་བ་ཅིག་རྒྱུད་ཀྱི་ནང་ན་ཡོང་གི་མ་རེད་པ། ཡིན་ནའང་མན་ངག་གི་གནད་ལ་བརྟེན་ནས་དེ་རྒྱུད་ཀྱི་དགོངས་པ་གི་རྒྱབ་ལྗོངས་ཀྱི་ཐོག་ནས་མ་འགལ་བ་གི་ཐོག་ནས་དེ་ནི་བླ་མ་རྣམ་པ་གི་དེ་གི་གཟིགས་སྣང་དང་ཉམས་སྣང་དང་དེ་གི་དེ་ལ་བརྟེན་ནས་ཡང་དེ་འདྲའི་གི་གསར་པ་དེ་འདྲའི་བརྩམས་གནང་བ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་ས་རེད། ད་གང་ལྟར་ཡང་དེ་འདྲ་རེད། འོ་ལགས་སོ། ད་དེ་འདྲ་རེད། དེ་འདྲ་ཡིན་དུས་གི། འོ་ཡ། འོ་ཡ། ད་དེ་འདྲ་ཡིན་དུས་གི་དེའི་མཇུག་ཏུ་ད་ང་ཚོ་གི་དེ་རིང་གླེང་མོལ་དེ་གི་ཐོག་ལ་སྤྱིར་བཏང་གི་ད་དུང་སྐད་ཆ་ཉལ་ཉུལ་མང་པོ་བཤད་བསྡད་ན་ཆོག་གི་རེད། དེ་ཡིན་ན་ད་མ་ཎི་གི་སྒྲ་དོན་དེ་མར་ཅིག་ཞུ་གི་ཡིན་འགྲོ། ད་དེ་མ་ཎི་གི་སྒྲ་དོན་དེ་ད་ལྟ་ཅོ་ནེ་གྲགས་པ་བཤད་སྒྲུབ་དང་ཤུག་གཞུང་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་ལ་སོགས་པས་མཛད་པའི་དེའི་མ་ཎི་གི་ཕན་ཡོན་དེའི་ནང་ལ་ཡང་འདུག་ཁྱད་པར་དུ་ད་མ་ཎི་བཀའ་འབུམ་གྱི་ནང་ན་ད་འདི་ཕྱི་ནང་གསང་གསུམ་འགྲེལ་བཤད་ཧ་ཅང་རྒྱས་པ་རེད། རྒྱ་ཆེན་པོ་རེད། ཁོང་རྣམ་པས་ཡང་མ་ཎི་བཀའ་འབུམ་དྲངས་ནས་གསུང་གི་འདུག་ཡིན་ན་འདི་ལ་ངས་ད་དེ་གི་དེ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྔ་ཆོས་དེ་གི་ཕལ་ཆེར་དེ་གི་ལ་དྭགས་ནས་གསུངས་ཡིན་བསམ་སོང་རེད་བ། དེ་གི་བཀའ་སློབ་ཅིག་གི་ནང་ན་ད་དམིགས་བསལ་གྱི་དེ་གི་དེ་མ་ཎི་འབྲུ་དྲུག་གི་དེ་གི་གོ་དོན་ཅིག་གསུངས་ཡོད་རེད། དེ་ད་ངས་ཅིག་ཞུ་གི་ཡིན། དེ་ག་རེ་རེད་ཟེར་དང་ད་ནི་དེ་གི་ད་གོང་ས་མཆོག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་འབྲུ་དྲུག་པོས་ཐབས་ཤེས་དབྱེར་མེད་ཀྱི་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་སྒྲུབ་པ་བསྟན། ད་དེ་དཔེ་གནད་འགག་ཆེན་པོ་རེད། གང་རེད་ཟེར་ན་མ་ཎི་པདྨེ་ཟེར་བ་དེ་གི་ཐབས་དང་ཤེས་རབ་གཉིས་ཀ་མཚོན་གྱི་ཡོད་རེད་བ། འོ་དེ་རེད། ནོར་བུ་དང་པདྨ་ཟེར་བ་དེ་གི་དེ་ཐབས་དང་ཤེས་རབ་མཚོན་གྱི་ཡོད་དུས། དེ་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཟེར། ད་དེ་མདོ་སྔགས་ཟེར་བ་དེ་སྤྱིར་བཏང་གི་དེ་གི་ཐབས་ཤེས་ཟུང་འཇུག་གི་ལམ་གཅིག་རེད་བ། དེ་ལ་བརྟེན་ནས་རང་གི་མ་དག་པའི་ལུས་ངག་ཡིད་གསུམ་དེ་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར། ད་མ་དག་པའི་སྣང་བ་དག་པའི་སངས་རྒྱས་ཀྱི་སྐུ་གསུམ་གྱི་ངོ་བོར་བསྒྱུར་ཟེར་འོང་དུས་ག་རེ་ཟེར་དང་དང་། དཔེར་ན། བྱང་གཏེར་གྱི་ཐུགས་རྗེ་ཆེན་པོའི་སྒྲུབ་ཐབས་ཀྱི་རང་ཉིད་སྐད་ཅིག་དྲན་པའི་ཏིང་འཛིན་གྱིས་སྟོང་པའི་ངང་ལས་པདྨ་ཟླ་བའི་སྟེང་། པད་དཀར་ཞེས་མཚན་ཡོངས་སུ་གྱུར་པ་ལས། ཐུགས་རྗེའི་མངའ་བདག་འཕགས་མཆོག་སྤྱན་རས་གཟིགས་ཟེར་བ་ཞིག་ཡོད། དེའི་སྔ་མ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། དེ་ལྟར་གསལ་བའི་སྐུ་ལས་འོད་འཕྲོས་པས། སྣང་བ་ཐམས་ཅད་སྣང་སྟོང་ལྷ་ཡི་སྐུ། འཕགས་པའི་རྒྱལ་པོ་ཐུགས་རྗེ་ཆེན་པོའི། སྔགས་ལས་འོད་འཕྲོས་འབྱུང་བའི་དགྲ་ལ་སོགས། གྲགས་པ་ཐམས་ཅད་གྲགས་སྟོང་སྔགས་ཀྱི་སྒྲ་རུ། དྲན་རྟོག་སྐྱེ་འགག་གནས་གསུམ་མཐའ་བྲལ་ངང་། སྣ་གསུམ་བརྗོད་འདས་དགོངས་པའི་ངང་ལ་བཞག། དེ་ལྟར་གསལ་བའི་རིག་སྔགས་འབྲུ་དྲུག་པོ། སྒྲ་ཟུར་མ་ཉམས་བརྒྱ་སྟོང་ཁྲི་འབུམ་བཟླ། ཚིག་དེ་ག་རང་ཡོད་རེད། དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་པོ་མཐར། ལུས་སྣང་བ་ཐམས་ཅད་འཕགས་པ་སྤྱན་རས་གཟིགས་དང་། དེ་འདྲ་སྒྲ་གྲགས་པ་ཐམས་ཅད་མ་ཎི་ཡི་གེ་དྲུག་མ་དང་། རྣམ་རྟོག་གི་འགྱུ་འཕྲོ་ཚང་མ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ལ་ཕར། ད་ང་ཚོ་ཡིན་ན་མོས་སྒོམ་ཙམ་ཞིག་རེད་བ། མོས་པ་བྱས། དེ་ནས་རིམ་གྱིས་རིམ་གྱིས་ཡར་ཅིག་དངོས་གནས་ཀྱི་ཁྱེད་རང་གི་དེ་གི་ཉམས་ལེན་གྱི་རྩལ་དེ་ཡར་གོང་མཐོར་སོང་དུས་ཐད་ཀར་དེ་ནང་ལ་བཞག་ཐུབ་ཀྱི་ཡོད་རེད་བ། ད་དེ་ལྟ་བུ་ཡིན་དུས་དེ་བསྒྱུར་ཏེ་སྤྱིར་བཏང་གི་མ་དག་སྣང་བ་དག་པ་རབ་འབྱམས་ཀྱི་རྟེན་དང་བརྟེན་པའི་འཁོར་ལོར་ཡོངས་ཤར་བ་ཟེར་ནས། དེ་ནི་མ་དག་པ་སྣང་བ་དག་པ་རབ་འབྱམས་ཀྱི་ངོ་བོར་བསྒྱུར་བ་དེ་གསང་སྔགས་ཀྱི་ཉམས་ལེན་གྱི་ལྟེ་བ་ཡང་རེད་པ། དེ་འདྲ་ཡིན་དུས་གོང་ས་མཆོག་འདིའི་སྐབས་སུ་ཨོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་འབྲུ་དྲུག་པོ་དེ་གི་ཐབས་ཤེས་དབྱེར་མེད་ཟུང་འབྲེལ་གྱི་ལམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དག་པ་སངས་རྒྱས་སྐུ་གསུང་ཐུགས་ཀྱི་ངོ་བོར་བསྒྱུར་རྒྱུ་རེད། འོ་དེ་གསུངས་འདུག་རེད། དེ་རེད། དེའི་མཇུག་ལ་ད་དུང་ཨོཾ་གྱིས་སྐུ་གསུམ་མཚོན་གསུངས། འོ་ད་དེ་རེད། ཨོཾ་གྱིས་སྐུ་གསུམ་མཚོན་བཞག་པ་ཡིན་དུས་དེ་ནི་ཨ་ཨོ་ཨེམ་གསུམ་གྱི་ད་མ་གསུམ་གྱི་ཨ་ཨོ་མ་ཨ་ཨོ་མ་གསུམ་གྱི་དེ་ནི་སྐུ་གསུམ་མཚོན་ཡོད་རེད། མ་ཎི་ནོར་བུ་དང་པདྨ་ནི་མེ་ཏོག་པདྨ་ཡིན། ད་མེ་ཏོག་པདྨ་ཡིན་སོང་བཤད་དུ་སོང་སྟེ་གང་ལྟར་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ན་དེ་གི་ནོར་བུ་དང་དེ་ནི་པདྨ་བསྣམས་པ་དེ་འདྲ་ཡོད་རེད་བ། ནོར་བུ་པདྨ་བསྣམས་པ་རེད། དེ་ནི་རྒྱ་གར་གྱི་གནའ་བོའི་རྡོ་སྐུ་དང་དེ་འདྲའི་རྙིང་པ་དེ་ཚོ་ལྟ་བ་ཡིན་ན་བོད་ཀྱི་སྤྱན་རས་གཟིགས་ཕྱག་བཞི་པ་རང་བསྣམས་པ་མིན་ན་ཡང་མང་ཆེ་བ་སྤྱན་རས་གཟིགས་ཀྱི་སྐུ་དེ་ཚོ་ནོར་བུ་བསྣམས་པ་ཡང་ན་པདྨ་བསྣམས་པ་དེ་ཧ་ཅང་མང་པོ་རེད། བ་དེ་རེད། པདྨ་རེད། ཕྱག་མཚན་ལ་བརྟེན་ནས་ཡང་རྗེས་དྲན་བྱེད་ཀྱི་ཡོད་ན་ཇི་ལྟར་དུ་དེ་ནི་འགྲིག་ཡོད་རེད། ནོར་བུ་པདྨ་ལབ་དུས་འཕགས་པ་སྤྱན་རས་གཟིགས་ལྷང་ངེར་ཡིད་ལ་དྲན་ཐུབ་པ་ཅིག་བྱུང་བ་ཡིན་ན་དེ་འགྲིག་ཡོད་རེད། ད་ལས་དང་པོ་པ་དེ་རེད། མ་ལ་ཨེ་ཡི་རྐྱེན་བྱིན་པས་དེ་ནི་ནོར་བུ་པདྨ་ཅན། སྤྱན་རས་གཟིགས་ཀྱི་མཚན་རེད་འདུག་ཨ། དེ་རེད། དེ་འདྲ་ཡིན་དུས་ཨེ་དེ་ཨོཾ་མ་ཎི་པདྨེ་ཟེར་བ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་ད་རྒྱལ་དབང་ཐམས་ཅད་མཁྱེན་པ་དེ་རྒྱལ་དབང་དགེ་འདུན་རྒྱ་མཚོ་གི་གསུང་གི་ནང་ན་འདི་འགྲེང་བུ་དེ་འབོད་སྒྲ་ཡིན་གསུངས་ཡོད་རེད། འབོད་སྒྲ། འབོད་སྒྲ་ཟེར་བ་དེ་ཀྱེ་དང་ཀེ་ལ་སོགས་པ་སུམ་རྟགས་ཀྱི་ནང་ན་འབོད་སྒྲ་ཟེར་བ་ཞིག་ཡོད། ཕ་རོལ་པོ་ལ་ཟེར་གི་དེ་མ་སྐད་བཏང་ཡ་འབོད་པ། དེ་གི་གདུང་བས་འབོད་པ། འོ་དོད་འབོད་པ། དེ་འདྲ་ཡིན་དུས་གི་ངས་སྔ་མོ་དེ་གི་དཔལ་སྤྲུལ་རྡོ་འབུམ་གི་ནང་ནས་མཇལ་ཡག་གི་དཔལ་སྤྲུལ་མ་ཎི་གི་ནང་ནས་མཇལ་ཡག་གི་དེ་གི་རྡོ་བརྐོས་གི་མ་ཎི་དེའང་ཀྱེ་ནོར་བུ་པདྨ་ཅན། ཕལ་ཆེར་ཀྱེ་འཕགས་པ་ནོར་བུ་པདྨ་ཅན་ཡིན་ན་ཡང་ན་ཀྱེ་ནོར་བུ་པདྨ་ཅན་ཟེར་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་གི་ད་འདི་གཉིས་ཀ་དེ་ལྟ་ད་སྒྲ་གི་ཐ་སྙད་འགྲོ་སྟངས་གཞིར་བཟུང་བྱས་ཡོང་དུས་ཨེ་དེ་ཅན་རེད། ཡིན་ན་ཡང་དེ་ལ་མན་ངག་གི་ཚར་དོན་གྱིས་དེ་གི་རྒྱལ་བ་དགེ་འདུན་རྒྱ་མཚོ་གསུངས་པ་ནང་བཞིན་འབོད་སྒྲ་ཡིན་པ་གསུངས་བཞག་ན་དེ་ནི་ཀྱེ་ནོར་བུ་པདྨ་ཅན་ཟེར་ཡོང་དུས་དེ་ནི་མཚན་དང་མཉམ་དུ་དེ་ནི་ད་སྤྱན་རས་གཟིགས་དྲན་དགོས་ཡོད་རེད། ད་དེ་དྲན་ན་དེ་མཚན་རེད་བ། ག་རེ་བྱས་ནས་སྔགས་རེད། བྱིན་རླབས་དམིགས་བསལ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་སྔགས་མང་ཆེ་བ་སྙིང་པོ་མང་ཆེ་བ་ཅིག་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་དང་དེ་དག་གི་མཚན་དེ་སངས་རྒྱས་བྱེ་བ་ཁྲག་ཁྲིག་བསམ་གྱིས་མི་ཁྱབ་པའི་བྱིན་གྱིས་བརླབས་བཞག་པ་དེ་འདྲའི་གི་ཐོག་ནས་ཡིན་པ་རེད། འོ་དེ་མདོ་གི་ནང་ལ་ད་དཔེ་མང་པོ་རེད། འཕགས་པ་སྤྱན་རས་གཟིགས་ཁྱེད་ཀྱི་མཚན་དེ་བྱིན་གྱིས་རང་གི་མཚན་ཡང་བྱིན་གྱིས་བརླབས་ཟེར་ག་རེ། འདི་གི་སྤྱོད་འཇུག་གི་ནང་ལ་ཕལ་ཆེར་དེ་འདྲ་ཞིག་ཡོད། རང་གི་མཚན་ཡང་བྱིན་གྱིས་བརླབས་ཟེར་བ་ཅིག་ད་ཐུགས་རྗེ་ཆེན་པོ་དབང་གིས་རང་གི་མཚན་ཡང་མ་འོངས་པའི་སྐྱེ་བོ་རྣམས་ཀྱིས་ཐོས་ན་ནི་མཐོང་ཐོས་དྲན་རེག་གི་འགྲོ་བ་རྣམས་ཀྱི་དོན་བྱེད་ཐུབ་པ་ཞིག་ལ་བྱིན་གྱིས་བརླབས་པའམ་ཐུགས་བསྐྱེད་ནས་སྨོན་ལམ་བཏབ་ནས་དེ་ནས་དེ་ལྟ་བུའི་གི་རྫོགས་སྨིན་སྦྱང་བ་མཐར་སོན་པའི་གང་ཟག་རེད། དེ་འདྲ་ཡིན་དུས་རང་གི་མཚན་ཡང་བྱིན་གྱིས་བརླབས་ཟེར་བ་ཞིག་ཡོད་པ་དེ་རེད། ཀྱེ་ནོར་བུ་པདྨ་ཅན་ཞེས་སྤྱན་རས་གཟིགས་ལ་གདུང་འབོད་ཞུས་པའི་དོན་རེད། དེ་འབྲུ་རེ་རེ་ནས་དེ་གི་ད་དེ་ད་དུང་ཕར་ཕྲལ་བཞག་པ་ཡིན་ན་ད་དེ་རིགས་དྲུག་གི་ས་བོན་འཇོམས་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་གི་དེ་མཚོན་གྱི་ཡོད་པའི་སྐོར་དུ་གོང་ས་མཆོག་གིས་ཡང་དེ་འདྲ་གསུངས་ཡོད་རེད། འོ་དེ་རེད། དེ་གཅིག་པུ་མ་རེད། གྲུབ་ཆེན་ཐང་སྟོང་རྒྱལ་པོའི་དེ་གི་དེ་དབོན་པོ་ལོ་ཆེན་འགྱུར་མེད་བདེ་ཆེན་ཟེར་བ་ཞིག་འདུག་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞིག་རེད་བ། ད་ཁོང་གི་དབོན་པོ་བླ་མ་ཞིག་རེད་ཤག་ད་གང་ལྟར་ཡོངས་གྲགས་ཞེ་པོ་ཅིག་མ་རེད། ཁོང་གིས་མཛད་པའི་དེ་གི་ད་ཡང་མ་ཎི་དང་འབྲེལ་བ་ཞིག་གི་ནང་ན། ཨོཾ་ནི་བཀྲ་ཤིས་པའི་དོན་རེད། དེ་ཡག་པོ་འདུག་བ། ཅི་སྔགས་ཀྱི་མགོ་འདྲེན་པ་ཡིན་ཙང་བཀྲ་ཤིས་པའི་དོན་རེད། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ་རྟག་ཏུ་བཀྲ་ཤིས་ལ། ཕྱོགས་ཀྱི་བཀྲ་ཤིས་ལྷ་རྣམས་ལ་རྟག་ཏུ་བཀྲ་ཤིས་དོན་དུ་ཕྱག་འཚལ་ལོ། རྟག་ཏུ་བཀྲ་ཤིས་དཔལ་འབར་ཤོག་ཟེར་བ་ནང་བཞིན་ད་དེ་བཀྲ་ཤིས་པའི་དོན་རེད། མ་ཎི་ནི་བསྐྱེད་རིམ་གྱི་སྐབས་སུ་མངོན་རྟོགས་གསལ་འདེབས་པ་དང་རྫོགས་རིམ་གྱི་སྐབས་སུ་པདྨ་གི་སྟོང་ཉིད་དང་མ་ཎི་གི་བདེ་བ་ཆེན་པོའི་ཡེ་ཤེས། ཡ། པདྨ་ལ་ལེགས་སྦྱར་གྱི་འབྲེལ་སྒྲའི་རྐྱེན་བྱིན་ཏེ་སྒྲ་སྒྲུབ་པའི་པདྨེ། ཧ་ནི་གཟུང་འཛིན། ཞབས་ཀྱུ་ནི་བདེ་བ་སྟོང་དེ་སྟོང་པར་སྦྱོང་བ། ཀླད་ཀོར་ལ་ཡིད་ཀྱི་དོན་ཡོད་པ་བཅས་ཀྱིས་དེ་ནི་ཧཱུྃ་ནི་གཟུང་འཛིན་གྱིས་སྟོང་སེམས་ཡིན་གསུངས་འདུག་པ། ད་དེ་ཨོཾ་ཟེར་བ་དེ་བཀྲ་ཤིས་པའི་དོན་བྱེད། ད་ཡིན་ན་དེ་ལས་ཀྱང་འདི་ལ་ཨོཾ་དེ་ཧཱུྃ་གི་འགྲེལ་བཤད་དེ་དང་ཨོཾ་གི་འགྲེལ་བཤད་དེ་བར་ལ་ཡང་ཁྱད་མཚར་ཞིག་འདུག་ཨོཾ་བཀྲ་ཤིས་པ་དེ་དེ་ཐུན་མོང་གི་འགྲེལ་བཤད་ཡིན་པ་འདྲ་ཅིག་ཧཱུྃ་དེ་དཔེ་མཐོ་ས་ཞེ་པོ་ཅིག་ལ་སྦྱར་བཞག་འདུག་ད་དེ་ཁྱད་པར་མི་འདུག་ཡིན་ན་ཡང་ང་གང་ལ་ད་ལྟ་གོང་ས་མཆོག་གསུངས་པ་ནང་བཞིན་གྱི་ནི་ཨོཾ་དེ་སྐུ་གསུམ་གྱི་དོན་དག་ཡིན་སོང་ན་ཧཱུྃ་དེ་གཟུང་འཛིན་གྱིས་སྟོང་སེམས་ཀྱི་དོན་ཡིན་ན། དེ་བསྒྲུབ་བྱ་སྐུ་གསུམ་རེད། དེ་བར་གཟུང་འཛིན་གྱིས་སྟོང་སེམས་དེ་རིམ་གྱིས་རིམ་གྱིས་ཡར་སྦྱངས་ནས་མངོན་དུ་གྱུར་འོང་དུས་དེ་ནི་འབྲས་བུ་སྐུ་གསུམ་གྱི་ས་ལ་སླེབས་འགྲོ་གི་རེད། ཨོཾ་ཧཱུྃ་གཉིས་ཐོ་གཏུགས་ནས་གཞི་འབྲས་དབྱེར་མེད་ཀྱི་ས་ལ་སླེབས་འགྲོ་གི་འདུག་ད་གང་ལྟར་ཡང་གང་ལྟར་ཡང་དེ་འདྲ་བྱས་ནས་ཕར་བཀྲལ་གི་བསྡད་ན་ཡང་དཔེ་འགྲེལ་རྒྱུ་ད་མང་པོ་ཡོད་རེད། དེ་ཡིན་ནི་པདྨ་དང་མ་ཎི་དང་པདྨ་གཉིས་ཀ་ཡང་དེ་ནི་བསྐྱེད་རིམ་དང་རྫོགས་རིམ་ལ་སྦྱར་བའམ། བདེ་བ་དང་སྟོང་པ་ལ་སྦྱར་བའི་སྒོ་ནས་དེ་ལྟ་བུ་རེད། པདྨ་ཟེར་བ་དང་ནོར་བུ་ཟེར་བ་དེ་གཉིས་ཀ་ནི་སྟོང་པ་དང་བདེ་སྟོང་དབྱེར་མེད་ཀྱི་དོན་ལ་སྦྱར་ནས་དེ་འདྲའི་བྱས་ནས་འགྲེལ་ཡ་ཡོད་རེད་གསུངས་འདུག་ད་དེ་སྔགས་ཀྱི་སྐབས་སུ་འགྲེལ་བ་རེད། དཔེར་ན། ང་ཚོ་སྒྲོལ་མ་ཕྱག་འཚལ་21་འདྲ་བོ་ཡིན་ན་ད་ཏཱ་ར་ནཱ་ཐ་ལ་སོགས་པའི་ཡར་ཅིག་དེ་ག་རེ་རེད། རྫོགས་རིམ་དང་ད་མཐོ་ས་ནས་ཡོད་ཅིག་སྲོག་རྩོལ་དང་ཅིག་དེ་འདྲའི་མན་ངག་དང་འབྲེལ་བཤད་བཞག་དེ་གི་དེ་ནི་ང་ཚོ་ག་ནས་བཤད་གི་ཡོད་པ་ག་རེ་བྱེད་གི་ཡོད་པ་ཧ་མི་གོ་རྒྱུ་སོང་ཡ་འདུག་བ། ད་དེ་འདྲ་བྱས་ནས་ཡར་ཡར་མཐོ་ས་ནས་འགྲོ་ཡ་ཡོད་རེད་ད། གང་རེད་ཟེར་ན་རྩ་བའི་ཆ་ནས་འདི་དག་ཡང་རྒྱུད་དེ་ཚོའི་ནང་ན་མང་པོ་གསུང་གི་ཡོད་དུས་ཀྱི་མཐའ་དྲུག་ཚུལ་བཞི་གི་དགོངས་པ་གི་བཀྲལ་ཡག་གི་དེང་སང་བཤད་ཐག་ཡིན་ན་ཐོབ་ཐང་དེ་ཡོད་རེད་ད། ད་ཡིན་ན་ང་ཚོ་ལ་དེ་འདྲའི་མང་པོ་དགོས་མ་རེད་བ། དེ་འདྲ་ཡིན་དུས་ཀྱི་དེ་རྩ་བའི་ཆ་ནས་འདི་འདྲ་རེད། ད་ཡིན་དུས་ཀྱི་ད་ཡང་བསྐྱར་མདོར་ན། ང་ཚོ་གི་དེ་གི་དཔལ་སྤྲུལ་རིན་པོ་ཆེ་གི་གསུང་ངས་གང་གོང་དུ་དྲངས་པ་ནང་བཞིན་ལྷ་གཅིག་རྒྱལ་བ་ཀུན་འདུས་སྤྱན་རས་གཟིགས། སྔགས་གཅིག་སྙིང་པོ་ཀུན་འདུས་ཡི་གེ་དྲུག་དེ་ནས་ཆོས་གཅིག་བསྐྱེད་རྫོགས་ཀུན་འདུས་བྱང་ཆུབ་སེམས། དེ་ནས་ཅི་བྱེད་ཀུན་འགྲོའི་ངང་ནས་ཡིག་དྲུག་སྒྲོངས་ཟེར། འོ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ལྷ་རྒྱལ་བ་ཀུན་འདུས་རེད། སྔགས་སྙིང་པོ་དྲུག་མ་རེད། ཆོས་གཅིག་རྫོགས་བྱང་ཆུབ་སེམས་རེད། དེ་འདི་དེ་གསུམ་པོ་དེ་ཉམས་སུ་ལེན་དགོས། སྤྱིར་བཏང་ང་ཚོ་ནམ་རྒྱུན་བསམ་པ་བཟང་བོ་དགོས་རེད། སྙིང་རྗེ་དགོས་རེད། བྱང་ཆུབ་སེམས་དགོས་རེད་ཟེར་བོད་པ་དེ་ཚོ་ལབ་ཡ་དེ་ཡང་ཡིན་རྒྱུ་སྤྱན་རས་གཟིགས་ལ་ཡི་དམ་དུ་བྱེད་པའི་ང་ཚོ་གི་དམ་ཚིག་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་རང་གཞན་ཚང་མས་དེ་དམ་ཚིག་དེ་ཇི་མ་ཇི་བཞིན་འགྲོ་ཐུབ་ཀྱི་ཡོད་མ་རེད་དེ། ད་གང་ལྟར་ཡང་ཡིན་པ་ཙམ་གྱིས་ཤེས་པ་ཡིན་ན་ཨ་ལས་མ་ཤེས་པ་ལས་དང་པོ་ཤེས་པ་ཡིན་ན་དེ་རིམ་གྱིས་རིམ་གྱིས་ཡར་རྒྱས་བཏང་ཡ་དང་མཐོར་འདེགས་ཡོང་ཡ་གི་གོ་སྐབས་ཡོད་རེད་བ། གཏན་ནས་མ་ཤེས་པ་ཡིན་ན་དེ་ནི་སོ་སོ་ནོར་འཁྲུལ་ཤོར་གི་ཡོད་མེད་ག་བ་ནས་འགྲིག་གི་ཡོད་མེད་ཅི་ཡིན་གང་ཤེས་ཡོད་མ་རེད། ད་ཡིན་ན་ལག་ལེན་གི་ཐོག་སླེབས་ཚར་དུས་ཡང་འདི་ཚོ་འདྲ་མོ་གི་ཨོཾ་ལ་ག་རེ་རེད་འདུག་ཧཱུྃ་ག་རེ་རེད་འདུག་མང་ཡ་འདུག་ཉུང་ཡ་འདུག་ཟེར་དེ་འདྲའི་རྐྱང་རྐྱང་བཤད་ནས་འགྲོ་བཞག་པ་མ་ཡིན་པར་ལག་ལེན་གྱི་ཐོག་ནས་རེད་བ། ཨ་ནི་རི་ལ་སྤར་བ། ད་མ་ཎི་དེ་དཔེར་ན་དར་ལྕོག་འདྲ་བོ། རྡོ་ལ་བརྐོ་ཡ། ཤོག་བུ་ལ་བྲི་ཡ། འཁོར་ལོ་བྱས་ནས་བསྐོར་ཡ། གྲངས་སུ་བསྙེན་པ་བྱས་ནས་བགྲང་ཡ། ཚོགས་སུ་ཧུར་འདོན་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ང་ཚོ་ཕ་ཡུལ་ཆུང་ག་ཡིན་ན་དེ་འདྲའི་རྩྭ་ཐང་སྟེང་ནས་ཧུར་རྒྱབ་ཆོག་གི་རེད་བ། མ་ཎི་ཧུར་འདོན་ཟེར་དེ་འདྲའི་བྱས་ཡ། འོ་དེ་ལ་སོགས་པ་བྱས་ནས་མདོར་ན་མ་ཎི་ཉམས་སུ་ལེན་ཟེར་བ་དེ། ཡར་ཆེན་པོ་མཐོན་པོ་བྱས་ནས་བཤད་ཡ་ཡོད་རེད་ད། ཁ་ལག་པ་གཉིས་ཀྱི་བར་ནས་མདོར་ན་མ་ཎི་དེ་མ་བརྗེད་པ་ཅིག་བྱས། མདོར་ན་ཁ་ཤས་ཅིག་ནི་སྲོག་ཆགས་ཤིག་ཤི་འདུག་པ་འདྲ་བོ་མཐོང་ཨོཾ་མ་ཎི་པདྨེ་ཧཱུྃ་སྙིང་རྗེ། ཁ་ཤས་ཅིག་ནི་ངོ་ཤེས་པ་མ་ཤེས་པ་དེ་རིང་གསར་འགྱུར་ཅིག་གི་ནང་ནས་ཡང་ལུང་པ་ཅིག་ལ་ཅིག་བཀྲ་མ་ཤིས་པ་དང་ཅིག་མི་བསད་བཞག་འདུག་ཟེར་བ་འདྲ་བོ་འཇིགས་སྐུལ་རིང་ལུགས་པ་སླེབས་བཞག་ཟེར་བ་འདྲ་བོ་ཅིག་ཡོད་རེད་བ། ནམ་རྒྱུན་ཨོཾ་མ་ཎི་པདྨེ་ཧཱུྃ། ཚང་མ་ལ་ང་ཚོ་གི་དགེ་བའི་སེམས་ཅིག་སྐྱེས་ནས་ཕ་རོལ་པོ་ལ་ཅིག་བསྔོ་བ་སྨོན་ལམ་ཅིག་བྱེད་དགོས་ན། མདོར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་དེ་ཁ་ཐུག་ག་སླེབས་བཞག་པ་ཡིན་ན་ད་འགྲིག་བསྡད་ཡོད་ད། ད་ང་ཚོ་ཕ་ཡུལ་རྫ་ཆུ་ཁ་འདྲ་བོ་ཡིན་ན་ཡང་། སྔོན་གྱི་དེ་གི་འཇིགས་མེད་རྒྱལ་བའི་མྱུ་གུ་དང་རྫ་དཔལ་སྤྲུལ་དང་བ་ཐུར་མཁན་པོ་ཐུབ་དགའ་ཡིད་བཞིན་ནོར་བུ་ཟེར་བ་དེ་ཚོ་རྟག་པ་དེ་འདྲའི་གི་དེ་གི་མ་ཎི་ཡི་གེ་དྲུག་མའི་ཆོས་གི་སྟེང་ནས་མི་མང་ལ་དེ་ནི་སློབ་གསོ་བརྒྱབ་དེ་གི་མི་མང་གི་དེ་ག་རང་བྱེད་གི་རེད། ས་ཆ་གཞན་པ་དེ་ག་རང་ཡིན་རྒྱུ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་དེ་གི་མ་ཎི་དང་འབྲེལ་བའི་དེ་ནི་གསལ་བཤད་ཟེར་ན་འདྲ་འདྲ། འོ་དེ་དེ་ནི་གྲུབ་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་འདི་གི་རོང་ཟོམ་བརྙན་འཕྲིན་གྱི་དེ་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་ཚོ་ཕན་འདྲ་བོ་ཐོགས་པ་ཡོད་ན། དེ་ནི་ང་ཚོ་གི་འདི་ཡུ་ཊུབ་དེ་ཚོ་ལ་ཡང་དོ་སྣང་གནང་ན། ནམ་རྒྱུན་ང་ཚོ་མཉམ་དུ་ཐོག་ལ་ཁ་བརྡ་འོ་དེ་གི་ཡོང་གི་ཡོད། དེ་གི་དེ་རྣམ་པ་ཚང་མས་རྒྱབ་སྐྱོར་གནང་རོགས་གྱིས་ཞུ་གི་ཡོད། ལགས་སོ།